ད་ཐོག་མར་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་འཕགས་པའི་དགེ་འདུན་གྱི་སྡེ། བཙུན་པ་དང་བཙུན་མ་རྣམ་པ་དང་། ད་ནང་བཞིན་གྱི་ད་ཅིག་དད་པ་དང་ལྡན་པའི་ཁྱིམ་བདག་ཕོ་མོ། ཨ་ནི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡང་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་འདི་ཡང་དེ་གསུང་ཆོས་འགོ་མ་བཙུགས་གོང་ལ་ཡང་། ད་ཁ་སང་དེ་ཉི་མ་གཅིག་ཙམ་སྔོན་ལ་ཡང་དེ་ཀམ་ཚང་ཡབ་སྲས་ཀྱི་ཞབས་བརྟན་བསྡུས་པ་ཟེར་ཅིག་རེད་བ། གསར་རྩོམ་བྱས་བྱས་དེ་མར་དྲ་ལམ་བརྒྱུད་ནས་འགྲེམས་སྤེལ་བྱས་པ་རེད། བྱས་ཙང་དེ་མར་ལུང་ཅིག་དང་པོ་ལུང་ཅིག་མར་འདོན། ཨ་ནི་དེ་ལ་ཡང་འགྲེལ་བཤད་རུ་ཅིག་བརྒྱབ་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་འདུག་ད་དང་པོ་ལུང་དེ་འདོན་ཡ་ཡིན། ཀམ་ཚང་ཡབ་སྲས་ཞབས་བརྟན་བསྡུས་པ། འཇིག་རྟེན་དབང་ཕྱུག་ཐུགས་རྗེའི་སྤྲུལ་བསྒྱུར་གྱིས། ཕྱོགས་བཅུའི་ཞིང་རྣམས་སྣ་ཚོགས་འགྲོ་བ་འདུལ། འབྲུག་པ་སེང་གེའི་རྣམ་སྤྲུལ་17པའི། ཞབས་པད་བརྟན་ཅིང་འཛིན་ལ་རྒྱས་གྱུར་ཅིག་འོད་མཚན་སྟོང་འབར་བྱམས་མགོན་ཆོས་ཀྱི་རྗེ། རྣམས་ལ་དངོས་གྱུར་གསང་བདག་རྡོ་རྗེ་འཛིན། གྲུབ་མཆོག་དཔའ་བོ་ཀླུ་ཡི་རྣམ་རོལ་སོགས། སྐྱེས་མཆོག་རིན་ཆེན་རྣམས་ཀྱི་ཞབས་བརྟན་གསོལ། གཞན་ཡང་ཐུབ་བསྟན་འཛིན་ཅིང་འཕེལ་བ་ཡི། དམ་པའི་སྐྱེས་བུ་གང་ན་སུ་བཞུགས་པ། སྐུ་ཚེ་རིང་ཞིང་བར་ཆད་ཞི་བའི་མཐུས། བསྟན་པའི་རྒྱལ་མཚན་ཕྱོགས་བཅུར་བསྒྲེང་གྱུར་ཅིག་ཚིགས་སུ་བཅད་པ་དང་པོ་དེ་ནི་སྤྱི་ལོ་2020ལོར་ཉི་སྒྲོན་གྱི་སྣང་བ་ལ་ཤར་བ་ཉིད་ཡིན་ཚུལ་སྨོན་ཚིག་ཏུ་ཁ་བསྒྱུར་བ་ཙམ་ཡིན། ཕྱི་མ་ཉིད་རྒྱལ་བསྟན་སྤྱི་དང་བྱེ་བྲག་སྒྲུབ་བརྒྱུད་ཀྱི་རིང་ལུགས་འཛིན་པ་དག་དང་སྐུ་ཚེ་བསྲིང་བའི་སླད་དུ་དམིགས། སྤྱི་ལོ་2026ཟླ་བ་8པའི་ཚེས་16ཉིན་ཀརྨ་པ་ཀུན་མཁྱེན་འཕྲིན་ལས་སུ་འབོད་པས་སྦྱར་བ་འདིས་ཀྱང་བཀྲ་ཤིས་དཔལ་འབར་འཛམ་གླིང་རྒྱན་དུ་ཤོག་འོ་ལགས་སོ། ད་དེ་ད་ལྟ་ཀམ་ཚང་ཡབ་སྲས་ཞབས་བརྟན་བསྡུས་པ་ཟེར་དེ་ཤོ་ལོ་ཀ་ཚིགས་བཅད་ཤོ་ལོ་ཀ་གསུམ་ཡོད་རེད། ད་དེའི་ནང་ནས་ཚིགས་བཅད་ཤོ་ལོ་ཀ་དང་པོ་དེ་2020ཐམ་པའི་ལོ་ལ་ཡ། ཨ་ནི་ཉི་མ་གཅིག་དེ་ག་རེ། རྨི་ལམ་ནང་ལོགས་ལ་ཡ་ད་དེ་དཔེ་ཆ་ཅིག་གི་ཐོག་ལ་ཡ་འདི་འདྲ་ཅིག་བྲིས་བཞག་པ་ཅིག་འདི་འདྲ་ཅིག་རྨི་ལམ་བཏང་སོང་། དེ་ནས་ད་གཉིད་སད་པའི་སྐབས་ལ་ཁོ་གསལ་པོ་འདྲ་པོ་ཅིག་དྲན་གྱི་འདུག་བྱས་ཙང་དེ་ང་གཉིད་སད་པའི་རྗེས་ལ་དེ་བར་ང་རང་གི་ག་རེ་བ་ཟུར་དུ་ཉར་བྱས། རྨི་ལམ་བཏང་བ་དེ་ཉར་བྱས་བསྡད་པ་ཡིན། ད་ཡིན་ནའི་ད་དེ་ཅིག་དེ་དུས་དེ་ཞབས་བརྟན་མ་རེད། གསོལ་འདེབས་ཀྱི་བཟོ་འདྲ། ཡིན་ནའི་ད་དེ་མི་ལ་ཅིག་མིག་བསྟན་པ་ཡིན་ན་ད་ངོ་ཚ་འདྲ་པོ་ཅིག་དང་། ད་ནང་བཞིན་ཅིག་ཡང་སོ་སོ་རང་ཉིད་ཅིག་ཞེ་པོ་ཅིག་ཡིན་བསམ་བསམ་རོགས་དེ་འདྲ་ཅིག་བཤད་བསྡད་མཁན་བཟོ་འདྲ་ཅིག་འདུག་བྱས་ཙང་ངས་དང་པོ་དུ་བ་མི་གཞན་དག་ལ་མིག་བསྟན་མེད། ཨ་ནི་ཕྱིས་སུ་ཡང་ཅིག་དེ་ངོ་ཤེས་པར་ཡིད་ཆེས་པར་ཁ་ཤས་ཁ་ཤས་ལ་ཡང་མིག་བསྟན་པ་ཡིན་མ་གཏོགས་ཅིག་གིས་ཡོངས་གྲགས་བྱས་ནས་མིག་དེ་འདྲ་བྱས་མེད། ད་ཡིན་ནའི་ཁ་སང་ཞག་ཀམ་ཚང་ཡབ་སྲས་ཀྱི་ད་ཞབས་བརྟན་བསྡུས་པ་ཞིག་དགོས་འདུག་བསམ་པ་རེད། དེ་ང་རང་གི་སྣང་བ་ལ་དེ་འདྲ་ཤར་སོང་། ག་རེ་རེད་ཟེར་ན་ནམ་རྒྱུན་ང་ཚོས་ཞབས་བརྟན་གསུངས་པའི་སྐབས་ལ་བདེ་ཆེན་ཚོགས་ཀྱི་འཁོར་ལོ་ལྟར་རོལ་བ་ཟེར་དེ་འདྲས་ཀྱི་ད་རྒྱལ་བ་ཡབ་སྲས་ཀྱི་ཞབས་བརྟན་དེ་འདྲས་ཅིག་མ་གཏོགས་ཅིག་གི་ཡོད་མ་རེད་བ། ཡིན་ན་ད་དེའི་ནང་ལོགས་ལ་ཅིག་ཡབ་སྲས་བརྒྱུད་པ་བཅས་པ་ཟེར་ཅིག་མ་གཏོགས་པའི་གི་ཡབ་སྲས་ཀྱི་མཚན་དངོས་སུ་སྨོས་ཡོད་མ་རེད། བྱས་ཙང་ཡབ་སྲས་དེ་ཚོའི་མཚན་གསལ་བསྡད་པ། ཡང་དེ་མང་པོ་ཞེ་པོ་ཅིག་ཡིན་ན་དེང་སང་འདོན་ཐུབ་ཀྱི་མི་འདུག་ག་བྱས་ཙང་ཨ་ནི་ཡབ་སྲས་དེ་ཚོའི་མཚན་གསལ་བསྡད་པ་ཅིག་ལ་ཨ་ནི་མང་པོ་ཞེ་དྲག་མིན་བསྡད་པ་ཅིག་དགོས་འདུག་བསམ་བྱས་དྲན་པ་རེད། དེ་ནས་ད་དེའི་དང་པོ་ཚིགས་བཅད་དང་པོ་དེ་ཨ་ནི་སྔོན་མ་ང་རང་འདི་2020ཐམ་པའི་ལོ་ལ་ཡང་དེ་འདྲའི་རྨི་ལམ་ཅིག་འཁྲུལ་པའི་སྣང་བ་ལ་དེ་འདྲའི་ཤར་བ་དེ་ཨ་ནི་ཅིག་ག་རེ་ཟེར་ཅིག་སྐབས་འདི་ལ་ཡང་རྟེན་འབྲེལ་གྱི་ད་དགོས་པ་དང་རྟེན་འབྲེལ་འགའ་ཞིག་ལ་བརྟེན་ནས་ད་མགོ་དེ་བཞག་པའི་སྐད་ཆ་འདུག་སེ་ཡིན། ད་དེ་ནས་ཚིགས་བཅད་གཉིས་པ་དེ་འོད་མཚན་སྟོང་འབར་བྱམས་མགོན་ཆོས་ཀྱི་རྗེ་ཟེར་ཚིགས་བཅད་ཤོ་ལོ་ཀ་གཉིས་པ་དེ་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ལ་ཡང་ཀམ་ཚང་གི་ད་ང་རང་ཚོའི་ནམ་རྒྱུན་ཀམ་ཚང་ཡབ་སྲས་བདུན་ཟེར་ཅིག་སྐད་ཆ་ཡོད་རེད་པ། ད་ཀམ་ཚང་ཡབ་སྲས་བདུན་ཟེར་དེ་ག་རེ་ཞུ་རེད། ད་དཔེར་ན་རྗེ་དགུ་པ་དབང་ཕྱུག་རྡོ་རྗེའི་སྐབས་ལ་ཡ་ད་ཡབ་སྲས་རྣམ་པ་བཞི་ལྔ་ཅིག་གི་གསོལ་འདེབས་ཡོད་བསྡད་པ་དེ་འདྲ་ཅིག་བཀའ་འབུམ་ནང་མཇལ་ཡག་འདུག་བ། དེའི་སྐབས་ད་ཡབ་སྲས་བཞིའམ་ལྔ་འདྲ་ཅིག་ཡོད་ས་རེད། ད་དེ་ནས་དེའི་རྗེས་ལ་ཡ་ཨ་ནི། 13་པ་བདུད་འདུལ་རྡོ་རྗེ། རྒྱལ་དབང་13་པ་བདུད་འདུལ་རྡོ་རྗེ་གི་བཀའ་འབུམ་ནང་ལོགས་ལ་ཡ་ཀམ་ཚང་ཡབ་སྲས་དྲུག་གི་ད་ཞབས་བརྟན་བཟོ་འདྲ་ཅིག་དེ་འདྲ་ཅིག་ཤོ་ལོ་ཀ་མང་པོ་ཡོད་དེ་ངས་དེ་འདྲ་ཞུ་བ་རེད། དེ་དུས་ས་ནས་གསུང་སྲོལ་བྱས་པ་ཡིན་ན་ཕལ་ཆེར་ཡབ་སྲས་དྲུག་གི་ཞལ་ཐང་ཅིག་རི་མོ་གནང་ཕྱག་བྲིས་གནང་བ་རེད། ཨ་ནི་དེའི་འོག་ལ་ཡ་ཨ་ནི་ཡབ་སྲས་སོ་སོ་སོ་ལ་ཚིགས་བཅད་རེ་རེ། ཚིགས་བཅད་ད་རེ་རེ་ཚིག་ཡོད་མ། ད་ཚིགས་བཅད་ཕལ་ཆེར་གསུམ་གསུམ་གསུམ་རེ་ཅིག་ཡོད་རེད། བྱས་ནས་དེ་འདྲས་ཡོད་བསྡད་པ་ཅིག་མཛད་པ་རེད། དེ་འདྲས་གསུངས་འདུག་བ། གསུང་སྲོལ་ལ་ཡ། ཞལ་ཐང་དེ་ཕྱག་བྲིས་གནང་ཡིན་ཟེར་རི་མོ་ཅིག་ཨ་ནི་དེ་ཡབ་སྲས་སོ་སོའི་འོག་ལ་ཡ་ཨ་ནི་ཚིགས་བཅད་ཤོ་ལོ་ཀ་ཕལ་ཆེར་ད་གསུམ་མམ་བཞི་རེ་བ་དེ་འདྲས་གནང་འདུག་བ། དེ་ཀམ་ཚང་ཡབ་སྲས་དྲུག་དེའི་སྐབས་ལ་ཀམ་ཚང་ཡབ་སྲས་དྲུག་ཟེར། དེའི་ནང་ལོགས་འཇམ་མགོན་རིན་པོ་ཆེ་སྐབས་དེ་དུས་ཙ་ནས་ཡབ་སྲས་གྲས་ལ་ཡ་ཡོད་མ་རེད། ག་རེ་ཟེར་འཇམ་མགོན་རིན་པོ་ཆེ་དེ་འཇམ་མགོན་སྐུ་ཕྲེང་དང་པོ་དེ་དུས་བྱུང་ཡོད་མ་རེད་པ། ད་དེ་ནས་ཀམ་ཚང་ཡབ་སྲས་བདུན་ཟེར་ཡ་དེ་ག་འདྲ་བྱུང་བ་རེད་ཟེར་ལབ་ཡིན་ན། ཨ་ནི་ཕྱིས་སུ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་བློ་གྲོས་མཐའ་ཡས་དེ་བས་ད་རིས་མེད་པའི་བསྟན་པའི་བདག་པོ་དེ་འདྲ་ཞིག་བྱུང་། ཨ་ནི་དེའི་ཡང་སྲིད་དེ་ཨ་ནི་དཀར་ཟས་ཀོང་སྤྲུལ་བྱས་བྱས། ད་གང་ལྟར་ཕྱི་ལྟར་ན་ཅིག་སྡོམ་བརྩོན་སྡེ་སྣོད་འཛིན་པ། ནང་ལྟར་ན་དཔེ་ཕྱག་རྒྱ་ཆེན་པོའི་དགོངས་པ་དཔེ་རྟོགས་པ་ཐུགས་རྒྱུད་སུ་འཁྲུངས་བསྡད་པ་དེ་འདྲ་བྱུང་བྱས། བསམ་གྱིས་མི་ཁྱབ་པ་ཞིག་བྱུང་བྱས། ཨ་ནི་དེ་ལ་ཡང་རྒྱལ་དབང་ཁ་ཡབ་རྡོ་རྗེ་གི་ཡབ་སྲས་ཀྱི་ད་གོ་གནས་རུ་མར་གསོལ་རས་གནང་། དེ་འདྲས་གནང་བ་ལ་བརྟེན་བྱས་ནས་ཨ་ནི་འཇམ་མགོན་དེ་ཨ་ནི་ཡབ་སྲས་གྲས་ལ་ཡང་བཞུགས་བསྡད་པ་ཅིག་ཆགས་བསྡད་ཡོད་རེད་པ། ཨ་ནི་དེ་ཙམ་དུ་མ་ཟད་པའི་ང་ཚོས་རྟོགས་པ་དོན་བརྒྱུད་ཟུང་བརྒྱུད་བརྒྱུད་རིམ་གྱི་ནང་ལོགས་ལ་ཡིན་ན་ཡང་ཨ་ནི་འཇམ་མགོན་སྐུ་ཕྲེང་གཉིས་པ། སྐུ་ཕྲེང་དང་པོ་དང་སྐུ་ཕྲེང་གཉིས་པ་གཉིས་ཀ་ལ་བཞུགས་བསྡད་ཡོད་རེད། ཨ་ནི་དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་ད་ཀམ་ཚང་ཡབ་སྲས་བདུན་ཟེར་ཡག་དེ་བྱུང་བ་རེད་པ། བྱས་ཙང་འདིའི་ཤོ་ལོ་ཀ་ད་འདི་ནང་ལ་ད་འོད་མཚན་སྟོང་འབར་ཟེར་ཡག་དེ་གིས་ཞྭ་དམར་རིན་པོ་ཆེ་མཚོན་པ་བྱས། ད་མཚན་དངོས་སུ་སྨྲས་པ་ཡིན་ན་ཡང་ཁ་ཤས་ཅིག་ལམ་སང་ཅིག་ཤོག་ཆགས་ཡག་རེད་པ། འདི་འདྲ་ཡོང་གི་འདུག་བ། དེང་སང་ད་དུས་སྙིགས་མ་རེ་ཅིག་ཡིན་དུས་ཙང་ཡང་མཚམས་མཚམས་དངོས་གནས་བྱས་ན་བླ་མའི་མཚན་ཐོས་པ་ཙམ་གྱིས་པའི་མིག་ནས་པའི་མཆི་མ་འཁྲུག་ལུས་ཀྱི་བ་སྤུ་ལྡང་དགོས་ཡ་རེད། ད་དེང་སང་ཡང་དུས་ཚོད་རིག་གི་དབང་གིས་མཚན་བཏོན་ཡོང་དུས་ནི་ཅིག་ཁྱད་མཚར་ཆགས་ཡོང་འདུག་བ། བྱས་ཙང་དེའི་རྒྱུ་མཚན་བལྟས་ན་འོད་མཚན་སྟོང་འབར་ཟེར་ཡ་དེ་ད་འོད་དཔག་མེད་ཀྱི་རྣམ་སྤྲུལ་ཡིན་ཙང་འོད་མཚན་སྟོང་འབར་བྱས། བྱམས་མགོན་ཆོས་ཀྱི་རྗེ་ཟེར་ཡ་དེ་ནི་བྱམས་མགོན་ཏཱ་ཡི་སི་ཏུ་རིན་པོ་ཆེ་གོ་ཡ་ཡིན་པ་བྱས། རྣམ་སྣང་དངོས་བྱོན་ཟེར་ཡ་དེ་ད་ང་རང་ཚོའི་རྣམ་སྣང་ད་སྤྱིར་བཏང་གི་རྣམ་པར་སྣང་མཛད། སངས་རྒྱས་རྣམ་པར་སྣང་མཛད་ཀྱི་སྤྲུལ་པ་རེད་ཟེར་ན་འགྲིག་གི་འདུག་ལ། ད་གཙོ་བོ་དེ་ལོ་ཆེན་བཻ་རོ་ཙ་ནའི་གི་རྣམ་སྤྲུལ། འདི་འཇམ་མགོན་རིན་པོ་ཆེ་དེ་ལོ་ཆེན་བཻ་རོ་ཙ་ནའི་རྣམ་སྤྲུལ་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་རྣམ་སྣང་དངོས་བྱོན་ཟེར་ཡ་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ལ་གོ་ཡ་བྱས། གསང་བདག་རྡོ་རྗེ་འཛིན་པ་ཟེར་ཡ་དེ་ཨ་ནི་གུ་ཤྲི་རྒྱལ་ཚབ་རིན་པོ་ཆེ་ལ་གོ་ཡ་བྱས། དེ་ནས་གྲུབ་མཆོག་དཔའ་བོ་ཟེར་ཡ་དེ་ཨ་ནི་དཔའ་བོ་རིན་པོ་ཆེ་ལ་གོ་ཡ་བྱས། ཀླུ་ཡི་རྣམ་རོལ་ཟེར་ཡ་དེ་ད་ཏྲེ་བོ། ཏྲེ་བོ་རིན་པོ་ཆེ་དེ་དེ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་སྤྲུལ་རེད་ཟེར་ཡ་ཅིག་ད་སྐྱེས་རབས་ཀྱི་ནང་ལོགས་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱི་རྣམ་སྤྲུལ་རེད་ཟེར་གསུང་ཡ་ཅིག་དེ་འདྲ་ཅིག་གསུང་གི་འདུག་བ། བྱས་ཙང་ཀླུ་ཡི་རྣམ་རོལ་ཟེར་ཡ་དེ་ཏྲེ་བོ་རིན་པོ་ཆེ་ལ་གོ་ཡ་བྱས། གང་ཡིན་ཟེར་ཏྲེ་ཧོ་དེ་མ་བྲིས་དེ་ཏྲེ་ཧོ་ཡང་ཚིག་དེ་ཡང་ཅིག་ཏོག་ཅིག་ཚིག་དམར་རྗེན་རུ་ཅིག་ཆགས་ཨ་ནི་སྙན་པོ་ཞེ་དྲག་མེད་དེ་འདྲ་ཆགས་འདུག་བ། བྱས་ཙང་ཀླུ་ཡི་རྣམ་རོལ་བྱས་བྱས་ཞུ་དགོས་རྒྱུ་མཚན་འདི་འདྲ་ཞིག་རེད། བྱས་ཙང་དེའི་ནང་ནས་ཨ་ནི་ཞྭ་དམར་སི་ཏུ་འཇམ་མགོན་རྒྱལ་ཚབ་དཔའ་བོ་ཏྲེ་བོ་བྱས་བྱས་ཨ་ནི་ད་དེའི་སྒང་ལ་ཡང་རྒྱལ་དབང་ཀརྨ་པ་བསྡོམས་པས་ཀྱི་ཨ་ནི་ཀམ་ཚང་ཡབ་སྲས་བདུན་ཟེར་ཡ་དེ་འདུག་གསུངས་ཡིན་པ་རེད། ད་དེ་ནས་ཤོ་ལོ་ཀ་ཐ་མ་དེ་གཞན་ཡང་ཐུབ་བསྟན་འཛིན་ཅིང་སྤེལ་བའི་དམ་པའི་སྐྱེས་བུ་གང་ན་སུ་བཞུགས་པ། ད་ཅིག་ཐུབ་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་གང་ཟག་དེ་མཐའ་གཅིག་ཏུ་ཅིག་ཁྲི་མཐོན་པོ་ཅིག་སྒང་ལ་ཡང་བཞུགས་བསྡད་པ་ཅིག་ཡིན་དགོས་ཡོད་མ་རེད། ད་ཁོ་ཅིག་བསྟན་པ་ལ་ཡ་པའི་ལྷག་བསམ་ཡོད་བསྡད་མཁན་ཨ་ནི་བསྟན་པའི་དོན་དུ་ཞབས་ཕྱི་སྒྲུབ་མཁན་གྱི་དེ་འདྲས་ཀྱི་ད་ཅིག་འཕགས་པའི་གང་ཟག་ཡིན་ནའང་འདྲ། སོ་སོའི་སྐྱེ་བོ་ཡིན་ནའང་འདྲ། ད་ག་ནང་བཞིན་གྲྭ་པ་ཡིན་ནའང་འདྲ། མི་སྐྱ་ཡིན་ནའང་འདྲ་རེད་བ། ཨ་ནི་ལོ་རྒན་པ་ཡིན་ནའང་འདྲ། ལོ་གཞོན་པ་ཡིན་ནའང་འདྲ། ད་སུ་ཡིན་ནའང་གང་ལྟར་ཁོ་བསྟན་པ་ལ་ལྷག་བསམ་ཡོད་པ་བྱས། ཨ་ནི་བསྟན་པ་ལ་ཡང་ཞབས་འདེགས་ཞུ་མཁན་ཞིག་ཡིན་ནས་བཟུང་སྟེ་ད་དེ་ཁོ་བསྟན་འཛིན་གྱི་སྐྱེས་བུ་འདྲ་པོ་ཆགས་བསྡད་ཡོད་རེད་བ། བྱས་ཙང་ད་བསྟན་འཛིན་གྱི་སྐྱེས་བུ་གང་ན་སུ་བཞུགས་པ་དེ་དག་ཐམས་ཅད་པའི་སྐུ་ཚེ་རིང་པོ་ཡོང་བ། ད་ནང་བཞིན་བསྟན་པའི་གི་དོན་སྒྲུབ་ཡག་ལ་ཡ་ཕྱི་ནང་གི་བར་ཆད་ཐམས་ཅད་ཉེ་བར་ཞི་ནས། ཨ་ནི་བསྟན་པའི་རྒྱལ་མཚན་ཕྱོགས་བཅུར་བསྒྲེངས་ཐུབ་པ་ཅིག་ཡོང་བ་ཅིག་དེ་འདྲའི་ཅིག་ཤོག་ཟེར་ཡག་ཅིག་དེ་འདྲའི་གི་སྨོན་ཚིག་རུ་འདུག་སེ་ཡིན་པ་རེད། བྱས་ཙང་ད་འདི་ནམ་རྒྱུན་ང་རང་ཚོས་དཔེར་ན་ནམ་རྒྱུན་བདེ་ཆེན་ཚོགས་ཀྱི་འཁོར་ལོ་ཏ་རུ་ཀ་ཟེར་ཡག་དེ་ང་ཚོས་ད་ཡབ་སྲས་ཀྱི་ཞབས་བརྟན་བསྡུས་ཤོས་རེད། དེ་མ་གཏོགས་ཡོད་མ་རེད་པ། བྱས་ཙང་ད་དེའི་ནང་ལོགས་ལ་ཡབ་སྲས་དེ་ཚོའི་མཚན་དེ་ཚོ་གསལ་པོ་མེད། འཁོད་ཡོད་མ་རེད། དེ་འདྲ་ཡིན་དུས་ད་དེ་ངས་འདི་བརྩམས་དགོས་ཡག་རྒྱུ་མཚན་རུ་གཙོ་བོ་དེ་ནི་ད་རྒྱལ་བ་ཡབ་སྲས་དེ་དག་ཐམས་ཅད་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་སུ་བཀའ་བརྒྱུད་ཀྱི་བསྟན་པ། དེའི་ནང་ནས་ཀྱང་སྒྲུབ་བརྒྱུད་ཀརྨ་ཀཾ་ཚང་གི་བསྟན་པ་འཛིན་པའི་གི་ད་གཙུག་རྒྱན་ལྟ་བུ་ཆགས་བསྡད་ཡོད་རེད། དེ་དག་ཐམས་ཅད་ཅིག་ཞབས་པད་བརྟན་ཡག་དང་། ད་དེ་ཙམ་དུ་མ་ཟད་པའི་གི་ད་བསྟན་འཛིན་གྱི་སྐྱེས་བུ་གང་ན་སུ་བཞུགས་པ། ལུང་པ་ག་བ་བཞུགས་ཡོད་ན་འདྲ། ས་ཕྱོགས་ག་བ་བཞུགས་ཡོད་ན་ད་གར་ཤོར་བས། ལོ་རྒན་གཞོན་གྱི་ཁྱད་པར་མེད་པར། ཕོ་མོའི་ཁྱད་པར་མེད་པ། མི་རིགས་ཀྱི་ཁྱད་པར་མེད་པ། ད་གང་ལྟར་ཚང་མ་ལོ་ཅིག་ཞབས་པད་བརྟན་ཡག་རུ་དེ་འདྲས་ཀྱི་གར་ཤོར་བས་ད། དགོས་པ་དགོས་ཤེས་ཡོད་བསྡད་པ་དེ་འདྲ་རེད། དེ་རིང་འདུག་དེ་ནམ་རྒྱུན་གསུངས་པ་ཡིན་ན་ཡག་པོ་ཡོང་མེད་འགྲོ་བསམ་པ་རབ་ཅིག་དེ་འདྲས་དྲན་སོང་། ལགས་སོ། ད་དེ་གི་འདི་ཞབས་བརྟན་ཕུལ་གྲུབ་ཅིག་ད་དེ་རིང་འདི་སངས་རྒྱས་སྨན་བླའི་དུས་ཆེན་ཁྱད་པར་ཅན་རབ་ཆགས་བསྡད་འདུག་བ། ཨ་ནི་འཕྲོད་སྦྱོར་བཟང་པོ་ཡོད་པ་ཅིག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་འདིའི་སྐབས་ལ་ཡ་དེ་ལུང་འདི་ཕུལ་བ་ཡིན་ན། རྟེན་འབྲེལ་ཡག་པོ་ཡོང་ས་རེད་བསམ་བྱས། དེ་འདྲ་བྱས་བྱས་ལུང་བྱེད་རོགས་གྱིས་ཞེས་མཁན་པོ་ཅིག་གསུངས་སོང་། བྱས་ཙང་ངས་ང་རང་དང་པོ་ནས་ཅིག་བྱེད་དགོས་བསམ་དྲན་སོང་། འདིའི་སྒང་ལ་ཡང་སྐུལ་མ་གནང་མཁན་ཡོད་པ་ཡིན་ཙང་ཨ་ནི་སྟབས་བདེ་པོ་ཞེ་པོ་བྱུང་སོང་། འོ་ད་འདི་འདྲ་ཞིག་ཡིན། ད་གཤམ་ལ་ཡང་གསུང་ཆོས་དེ་མར་ཞུ་ཡ་ཡིན་ད། ད་གསུང་ཆོས་འཕྲོ་ད་ཁ་སང་འདི། ཐམས་ཅད་ཡོན་གནས་ཀྱི་ད་སློབ་དཔོན་འདི་ཚོ་ངོ་སྤྲོད་ཞུས་ཟིན་པ་བྱས། ད་དེ་ནས་དེ་རིང་འདི་ལ་ཡང་ད་ལྟ་ལྷོ་བརྒྱུད་ནང་བསྟན་གོས་དམར་པའི་སྡེ་པའི་གི་ད་གལ་གནད་ཆེ་བའི་སློབ་དཔོན་ཁ་ཤས་ཤིག་ངོ་སྤྲོད་ཞུས་ན་བསམ། དེ་རེད། ད་དེ་ན་གལ་གནད་ཆེ་བའི་སློབ་དཔོན་མང་པོ་ཡོད་པའི་ནང་ལོགས་ནས་ད་དེ་རིང་འདི་གཉིས་ངོ་སྤྲོད་ཞུ་ཡ་ཡིན། དང་པོ་དེ་མོའུ་འགལ་གྱི་བུ་སྐར་རྒྱལ་ཟེར། མོའུ་འགལ་པུ་ཏྲ་པུ་ཏ། ཏི་ཤ་ཟེར་དེ་རེད། ད་དེ་དུས་རབས་ཀྱི་དབང་དུ་བྱས་པ་ཡིན་ན་སྤྱི་ལོའི་སྔོན་གྱི་དུས་རབས་གསུམ་པ་བྱས། ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱི་དབུ་བླ་ཆགས་བསྡད་ཡོད་རེད་ཁོང་། ཨ་ནི་མཛད་པ་ཕྱག་རྗེས་ཀྱི་དབང་དུ་བྱས་པ་ཡིན་ན་ལྷོ་བརྒྱུད་ནང་བསྟན་གྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ། ཨ་ནི་བཀའ་བསྡུ་གསུམ་པ། ཁོང་གིས་བཀའ་བསྡུ་གསུམ་པ་བྱས་པ་རེད་གསུངས། བཀའ་བསྡུ་གསུམ་པ་བྱས་ས་དེ་ག་པར་བྱས་པ་རེད་ཟེར་ན། མེ་ཏོག་རྒྱས་པའི་གྲོང་ཁྱེར་ཟེར་ཡ་དེ། ད་ལྟ་དེང་སང་པ་ཏ་ལི་པུ་ཏྲ་འམ་པར་ན་ལབ་དགོས་རེད་པ། བི་ཧར་གྱི་གྲོང་ཁྱེར་གཙོ་བོ་དེ་པར་ན་ཟེར་དེ་རེད་པ། འོ་དེ་དེ་ལ་ཡ་ཨ་ནི་བཀའ་བསྡུ་གསུམ་པ་གནང་རེད། བཀའ་བསྡུ་གསུམ་པའི་གི་གཙོ་སྐྱོང་གནང་མཁན་དེ་ཁོང་རེད། ད་ནང་བཞིན་གྱི་ལྷོ་བརྒྱུད་ནང་བསྟན་གྱི་མངོན་པ་སྡེ་བདུན་གྱི་ཡ་གྱལ་གཏམ་གྱི་གཞི་ཟེར་ཡ་དེ་ཨ་ནི་ཁོང་གིས་མཛད་པ་རེད། དེའི་ནང་ལོགས་ལ་སྐབས་དེ་དུས་ཀྱི་ཅིག་ནང་པའི་གི་ཉན་ཐོས་ཀྱི་སྡེ་པ་གཞན་དག་དཔེར་ན་ཕལ་ཆེན་པའི་སྡེ་པ་དང་གནས་མ་བུའི་སྡེ་པ་ལ་སོགས་པ་དེ་འདྲས་ཀྱི་ད་སྡེ་པ་གཞན་དག་གི་ལྟ་བ་ལོག་པ་200་ལྷག་ཙམ་ལ་ཡང་ཨ་ནི་ཁོང་གིས་དགག་པ་བསྐྱོན་ཡོད་པ་རེད། བྱས་ཙང་ད་ག་ད་གཏམ་གྱི་གཞི་ཟེར་ཡ་དེ་ག་ད་ཁོང་གིས་མཛད་བཞག་པའི་གི་ད་གཞུང་གལ་ཆེན་པོ་ཅིག་ཆགས་བསྡད་ཡོད་ས་རེད། ད་དེ་ནས་སློབ་དཔོན་གཉིས་པ་དེ་སློབ་དཔོན་སངས་རྒྱས་དབྱངས་འམ་བུདྡྷ་གྷོ་ཤ་ཟེར་རེད། བུདྡྷ་གྷོ་ཤ་ཟེར་ཡ་དེ་ལྷོ་བརྒྱུད་ནང་བསྟན་གྱི་ད་གནས་བརྟན་སྡེ་པའི་ལོ་རྒྱུས་ཐོག་ལ་ཡང་ཆེས་རླབས་ཆེ་བའི་གི་ད་མཁས་པ་ཅིག་དང་ལོ་ཙཱ་བ་ཆེན་པོ་ཆགས་བསྡད་ཡོད་རེད། ཁོང་གི་གསུང་རྩོམ་དེ་སྤྱི་བཏང་གི་ཁོང་གི་གསུང་རྩོམ་ལ་ཡང་པཱ་ལིའི་སྐད་ཀྱི་ཐོག་ལ་ཡོད་པའི་གི་བཀའ་སྡེ་སྣོད་གསུམ་ཀ་ལོ་ལ་ཡང་འགྲེལ་པ་ཡོངས་སུ་རྫོགས་པ་ཟབ་མོར་བས་ད་བཀའ་སྡེ་སྣོད་གསུམ་ཀ་ལ་ཡང་ཁོང་འགྲེལ་པ་མཛད་འདུག་བ། ད་ནས་ཆོས་ཀྱི་ཚིགས་སུ་བཅད་པ་ལ་སོགས་དེ་འདྲའི་འགྲེལ་པ་མཛད་ཤག་ད་དེའི་ནང་ནས་སྐད་གྲགས་ཆེ་ཤོས་གཅིག་དེ་ག་རེ་ཟེར་ན་ཁོང་གི་གསུང་རྩོམ་སྐད་གྲགས་ཆེ་ཤོས་གཅིག་དེ་ད་ལྟ་ལྷོ་བརྒྱུད་ནང་བསྟན་གྱི་ཤེས་བྱ་ཀུན་བཏུས་ཀྱི་ཚིག་མཛོད་ལྟ་བུ། ཤེས་བྱ་ཀུན་བཏུས་ཀྱི་ཚིག་མཛོད་ཟེར་ཨེན་སའི་ཀློ་པི་ཌི་ཡ་ལབ་འདུག་བ། ཤེས་བྱ་ཀུན་བཏུས་ཀྱི་ཚིག་མཛོད་ལྟ་བུ་རྣམ་པར་དག་པའི་ལམ་ཟེར་ཡ་དེ། རྣམ་པར་དག་པའི་ལམ་ཟེར་ཡ་གི་གཞུང་དེ་ད་ག་ད་དེའི་ནང་ལོགས་ལ་ཡ་ད་ལྟ་ལྷོ་བརྒྱུད་ནང་བསྟན་གྱི་ཉན་ཐོས་སྡེ་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཚང་མ་ལོ་དེའི་ནང་ལ་བསྟན་ཡོད་རེད། བསླབ་པ་གསུམ་གྱི་རྣམ་གཞག་ཚང་མ་ལོ་དེའི་ནང་བསྟན་བཞག་བཞག་དེ་ཡོད། བྱས་ཙང་ད་དེ་ག་ཞུ་རེད། གཞུང་སྐད་གྲགས་ཆེན་པོ་དེ་ཡང་ཁོང་གིས་མཛད་པ་རེད། དེ་འདྲ་རེད་ཤག་ལོ། དེ་ད་ནང་བཞིན་ཁོང་དེང་སང་གི་གནས་བརྟན་སྡེ་པའི་གི་རྨང་གཞི་འདིང་མཁན་འདྲ་བོ་དེ། རྨང་གཞི་བཙུགས་མཁན་འདྲ་བོ་དེ་ཁོང་རེད། ལགས་སོ། ད་དེ་གི་ལྷོ་བརྒྱུད་ནང་བསྟན་གྱི་སློབ་དཔོན་ད་གྲགས་ཅན་འདྲ་བོ་གཉིས་ངོ་སྤྲོད་ཞུས་ཟིན་བྱས། ད་དེ་ནས་དེའི་འོག་ལ་ཡང་དེ་མ་ཡིན་པའི་གི་ཅིག་ག་རེ་ཞུ་དགོས་རེད། ད་སློབ་དཔོན་ཁ་ཤས་ཅིག་སློབ་དཔོན་སྙན་གྲགས་ཅིག་ཁ་ཤས་ཅིག་ངོ་སྤྲོད་ཞུས་ན་བསམ་པ་དྲན་སོང་། དེ་ཡང་དང་པོ་དེ་སློབ་དཔོན་རྩིབ་ལོག་ཟེར་ཞུ་ཡ་དེ་རེད། སློབ་དཔོན་རྩིབ་ལོག་ཞུ། སློབ་དཔོན་རྩིབ་ལོག་ཟེར་ཡ་དེ་ད་ལྟ་ལེགས་སྦྱར་གྱི་སྐད་ལ་ཡ། པྲ་སི་ཝར་ལབ་མེད་འགྲོ། པྲ་སི་ཝར། ད་གང་ལྟར་བྱས་ནས་ད་ཁོང་དུས་འགྱུར་རེད། ད་ཁོང་ལ་རྩིབ་ལོག་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན། ཁོང་རྒྱུན་དུ་ཙོག་ཙོག་བྱས་ནས་བཞུགས་བསྡད་པ་མ་གཏོགས་པའི་གི་གཟིམ་ས་ལ་མར་ཅིག་ཉལ་ནས་རྩིབ་མ་ས་ལ་སྦྱར་ནས་བཞུགས་ཀྱི་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཁོང་རྩིབ་ལོག་ཞུ་དགོས་ཀྱི་རྒྱུ་མཚན་དེ་རེད། ཁོང་སྐུ་འཁྲུངས་ས་དེ་རྒྱ་གར་ནུབ་བྱང་གི་ས་ཆ་གན་དྷ་ར་ཟེར། གན་དྷ་རའི་ས་ཕྱོགས་ལ་ཡང་སྐུ་འཁྲུངས་པ་བྱས། ཨ་ནི་ཕལ་ཆེར་རྒྱལ་པོ་ཀ་ནི་ཤི་ཀའི་གི་དུས་ཀྱི་མི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཕལ་ཆེར་སྤྱི་ལོའི་དུས་རབས་དང་པོ་ནས་གཉིས་པའི་བར་དུ་བྱོན་བསྡད་པ་ཅིག་ད་ནང་བཞིན་གྱི་སྟོན་པའི་གཏད་རབས་ཁ་ཤས་ཀྱི་ནང་ལོགས་ལ་ཡང་ད་སྟོན་པའི་གཏད་རབས་བཤད་སྟངས་མི་འདྲ་ཁ་ཤས་ཤིག་ཡོད་པ་དེ་ན་ནིང་སྔོན་མ་ཞུས་ཟིན་པ་རེད་པ། བྱས་ཙང་ད་གཏད་རབས་བཤད་སྟངས་ཁ་ཤས་ཀྱི་ནང་ལོགས་ལ་ཡང་ནི་ཁོང་གཏད་རབས་10པ་ཡིན་ཞེས་བྱས་དེ་འདྲས་ཀྱི་བཤད་སྲོལ་ཅིག་ཡོད་བསྡད་པ་རེད། ད་དེ་སློབ་དཔོན་རྩིབ་ལོག་ཁོང་ཐོག་མར་ཁོ་རང་བྲམ་ཟེའི་ཆོས་བྱེད་མཁན་ཅིག་བྱས། རྒྱ་གར་བྲམ་ཟེའི་ཆོས་བྱེད་མཁན་ཅིག་བྱས། ཨ་ནི་སྐུ་ན་བགྲེས་པོ་ཕྱིན་པའི་སྐབས་ལ་ཡང་ད་དགུང་ལོ་མཐོན་པོ་ཆགས་ཚར་བའི་རྗེས་ལ་ཡང་ཨ་ནི་གཞི་ནས་ཐམས་ཅད་ཡོད་པར་སྨྲ་བའི་གི་སྡེ་པ་ལ་ཡང་རབ་ཏུ་བྱུང་བསྡད་པ་བྱས། ཨ་ནི་དེ་ནས་ཕྱིས་སུ་གན་དྷ་རའི་གི་གན་དྷ་ར་ཟེར་ཡག་གི་ལུང་པ་དེ་ད་ག་རང་ལ་ཡང་བཞུགས་བྱས་ནས་ཨ་ནི་དམ་པའི་ཆོས་ཕྱོགས་ཐམས་ཅད་ལ་ཡང་རྒྱ་ཆེན་པོ་སྤེལ། དེ་འདྲའི་ནང་ནས་ཀྱི་ཆགས་བསྡད་ཡོད་རེད། ད་ཁོང་རབ་ཏུ་བྱུང་ནས་རྟོགས་པ་བརྙེས་ཚུལ་དང་ད་ག་ནང་བཞིན་ཁོང་ལ་ཡང་དེ་ནས་རྩིབ་ལོག་བྱས་ཤིང་མཚན་ཐོགས་ཚུལ་དེ་ལ་ཡང་གཏམ་རྒྱུད་ཟེར་ན་འདྲ་འདུག་སྒྲུང་ངོ་མཚར་བ་དེ་འདྲ་བཤད་ཡ་ཡོད་པ་རེད། དེ་ཡང་ད་ལྟ་ཤན་ཙང་གི་ཐང་གི་སྡེ་སྣོད་གསུམ་པ་ཞོན་ཙང་ངམ་ཤན་ཙང་གི་ལམ་ཡིག་གི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ད་གནས་བརྟན་རྩིབ་ལོག་ཞུ་ཡ་འདི་དང་པོ་ཁོ་རང་བྲམ་ཟེ་གི་མུ་སྟེགས་པའི་སློབ་དཔོན་ཞིག་ཆགས་བསྡད་ཡོད་རེད། དེ་ནས་ཁོང་དགུང་ལོ་80ལ་ཡང་ཕེབས་པའི་སྐབས་ལ་ཡང་ཨ་ནི་གཞི་ནས་པའི་ཁྱིམ་སྤངས་བྱས་ནས་ངུར་སྨྲིག་གི་ན་བཟའ་མཆོད་ནས། ག་རེ་རབ་ཏུ་ནང་པ་སངས་རྒྱས་པའི་གི་ནང་སྡེ་ལ་ཡང་ཨ་ནི་རབ་ཏུ་བྱུང་། དེ་འདྲ་གནང་བ་རེད། སྐབས་དེ་དུས་ཙང་ནས་གྲོང་པའི་གི་ནང་ལ་ཡོད་བསྡད་པའི་གི་ལོ་ཆུང་ཆུང་སྤུ་ད་ལོ་གཞོན་གཞོན་དེ་འདྲ་གི་ཁོང་ལ་ཡང་པའི་འཕྱ་ལད་བརྒྱབ། འཕྱ་སྨོད་བྱས། འཕྱ་སྨོད་ག་རེ་བྱས་པ་རེད་ཟེར་ན། བླུན་པོ་པའི་རྒན་གོག་ཁྱོད་རང་ལ་དེ་ནི་བློ་གྲོས་ནི་པའི་མི་འདུག་ཨ་ཟེར། ད་རྣམ་དཔྱོད་ནི་གང་མི་འདུག་ཨ་ཟེར། དེ་ནས་ད་རབ་ཏུ་བྱུང་ཚར་ནས་ལས་ཀ་གཉིས་བྱེད་དགོས་རེད། གཅིག་དེ་ག་རེ་ཟེར་ན་ཏིང་ངེ་འཛིན་སྒོམ་དགོས་རེད། གཅིག་ནི་ཁ་ཏོན་བྱེད་དགོས་རེད། ད་ཁྱོད་རང་ནི་པའི་རྒན་གོག་ཆགས་ཚར་རེད། དེ་ནས་ནི་ཁ་ཏོན་ནི་བྱེད་ཐུབ་མ་རེད། ཏིང་ངེ་འཛིན་ནི་སྒོམ་ཐུབ་མ་རེད། དེ་ནས་ཡིན་དུས་ཙང་ནས་ཡར་རྒྱས་ཀྱི་བརྩོན་པ་ཅི་ཡང་མེད། ད་ཁོ་དབེན་པའི་གནས་ལ་བསྡད་ནས་ཁོ་རང་ལྟོ་འགྲང་ཡག་ཙམ་སོང་མ་རེད་པས། སོ་སོ་ཅིག་གྲོད་ཁོག་རྒྱག་ཡག་ཙམ་དེ་མ་གཏོགས་ཅིག་གཞན་དག་གང་གང་ཤེས་ཀྱི་མ་རེད་ཞེས་བྱས། ད་མི་འདི་འདྲ་གི་ལོ་ཆུང་ཆུང་འདི་འདྲ་གི་ཁོ་ལ་ཡང་འཕྱ་སྨོད་བྱས་པ་རེད། འཕྱ་སྨོད་བྱས་ཡོང་དུས་ཙང་ནས་ཨ་ནི་གནས་བརྟན་རྩིབ་ལོག་ཞུ་ཡག་ཁོང་གིས་ཨ་ནི། སྐབས་དེ་དུས་ཀྱི་མི་ལ་ཡང་ཁོང་ད་ལན་བསྐྱོན། ཨ་ནི་ཁོ་རང་གི་དམ་བཅའ་སེམས་ལ་ཡང་དམ་བཅའ་བཞག་ནས། ད་ནི་སྐབས་དེ་དུས་ཀྱི་མི་ལ་མི་གཞན་དག་ལ་དེ་གསུངས་ཅིག་ག་རེ་གསུངས་པ་རེད་ཟེར་ན། ད་གལ་སྲིད་ངས་ཀྱི་ཨ་ནི་སྡེ་སྣོད་གསུམ་གྱི་དོན་དག་མ་རྟོགས་པ། ད་ནང་བཞིན་ཁམས་གསུམ་གྱི་འདོད་ཆགས་མ་སྤངས་པ་བྱས་རེད་བ། ད་ནང་བཞིན་མངོན་ཤེས་དྲུག་མ་ཐོབ་པ་བྱས། རྣམ་པར་ཐར་པ་བརྒྱད་མ་རྫོགས་ཀྱི་བར་ལ་ཡང་རྩིབ་མ་ནམ་ཡང་པའི་མལ་ས་ལ་བཞག་གི་མེད། རྩིབ་མ་ས་ལ་ཕབ་ནས་ཨ་ནི་ཉལ་གི་མེད་ཟེར་བྱས། དེ་འདྲས་ཀྱི་དམ་བཅའ་གནང་བ་རེད། དམ་བཅའ་གནང་བའི་ཉིན་མོ་དེ་ནས་བཟུང་བྱས་ནས་ཨ་ནི་པའི་ཁོང་པའི་ཉིན་མཚན་ཁོར་ཡུག་ལ་ཡ་ལེ་ལོ་རྩ་ནས་མེད་པ་བྱས་བྱས། ག་རེ་ཟེར། ད་གང་ལྟར་དུས་ཚོད་མ་འདང་བའི་ཁོ་སེམས་ཁྲལ་རེ་བྱས་པ་བྱས་བྱས། ཨ་ནི་ཁོང་ཅིག་ཆགས་པའི་སྐབས། ཆགས་པ་དང་མཉམ། ཆགས་པ་དང་བཞུགས་པའི་སྐབས་ལ་ཡིན་ན་ཡང་ཨ་ནི་ཁོང་མཉམ་པར་བཞག་པ་བྱས། ཨ་ནི་བཞེངས་བསྡད་པའི་སྐབས་ལ་ཡིན་ན་ཡང་དོན་དག་དེ་ཚོ་ལ་བསམ་བློ་བཏང་བྱས་རེད་པ། དེ་འདྲ་བྱས་དུས་ཚོད་རྩ་ནས་འཕྲོ་བརླག་མ་བཏང་བྱས་རེད་པ། ད་ནང་བཞིན་ཉི་མའི་གུང་ལ་ཡང་གཞུང་ལུགས་དེ་ཚོ་སྦྱངས། ཨ་ནི་མཚན་མོ་པའི་རྩེ་གཅིག་ཏུ་པའི་ཏིང་ངེ་འཛིན་སྒོམ་བྱས་དེ་འདྲ་བཞུགས་ནས། ད་ག་ད་དཀའ་སྤྱད་འབད་རྩོལ་ཞེ་པོ་ཅིག་གནང་རེད། གནང་བྱས་ནས་ལོ་3་གྱི་ནང་ལོགས་ལ་ཡང་ཨ་ནི་སྡེ་སྣོད་གསུམ་བྱང་ཞིང་ཆུབ་པ་ཆགས། ཁམས་གསུམ་གྱི་འདོད་ཆགས་དང་བྲལ་ནས་ད་ག་ད་དགྲ་བཅོམ་པའི་གོ་འཕང་ཐོབ་སོང་རེད། དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་དུས་ཙང་ཨ་ནི་སྐབས་དེ་གི་མི་དེ་ཚང་མ་ཧ་ལས་བྱས། ཨ་ནི་ཁོང་ལ་པའི་དད་པ་དང་གུས་པ་སྐྱེས་ནས་གནས་བརྟན་རྩིབ་ལོགས་བྱས་བྱས། ཨ་ནི་མི་མང་ཚོས་ཀྱིས་ཨ་ནི་ཁོང་ལ་ཡང་མཚན་དེ་འདྲ་བཏགས་བཞག་པ་རེད། དེ་འདྲ་ཡིན་དུས་ཙང་ན་ད་སྐབས་དེ་ལ་ཡ་སློབ་དཔོན་ཞོན་ཙང་གི་ལམ་ཡིག་གི་ནང་ལོགས་ལ་ཡ་ཁོང་དགུང་ལོ་80་ལ་ཕེབས་པའི་སྐབས་ལ་རབ་ཏུ་བྱུང་བ་གསུངས་ཡོད་རེད་པ། ཡིན་ན་ཡང་ད་ལྟ་ཤེར་ཕྱིན་སྟོང་ཕྲག་བརྒྱ་པའི་འགྲེལ་ཆེན་ཟེར་ཡ་ཅིག་ད་རྒྱ་ཡིག་ཐོག་ལ་ཡོད་རེད། ད་མཛད་པ་པོ་དེ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་ཡིན་གསུང་གི་ཡོད་རེད། གང་ལྟར་ཡང་ད་ལྟ་ཤེར་ཕྱིན་སྟོང་ཕྲག་བརྒྱ་པའམ་ང་རང་ཚོ་འབུམ་ཡོད་རེད་པ། འབུམ་གྱི་འགྲེལ་པ་ཅིག་ཡོད་རེད། དེའི་ནང་ལོགས་ལ་ཨ་ནི་སློབ་དཔོན་རྩིབ་ལོགས་ཁོང་རབ་ཏུ་བྱུང་བའི་སྐབས་ལ་དགུང་ལོ་60་ཡིན་གསུངས་ཡོད་རེད། བྱས་ཙང་དེང་སང་གི་མཁས་པ་མང་ཆེ་གིས་ཨ་ནི་ཁོང་དགུང་ལོ་60་ལ་ཡང་རབ་ཏུ་བྱུང་བ་དེ་འཐད་པའི་ཕྱོགས་འདྲ་པོ་ཅིག་དེ་འཐད་ཆེ་བ་འདུག་ཟེར་བྱས་དེ་འདྲ་བཤད་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་ས་རེད། ད་རྒྱུ་མཚན་དེ་ལ་བརྟེན་བྱས་ནས་བྱེ་བྲག་ཏུ་བཤད་པ་ཆེན་པོ་བམ་པོ་29་པ་དང་། ད་ག་ནང་བཞིན་གྱི་གཏད་རབས་ཀྱི་རྒྱུ་རྐྱེན་བསྟན་པའི་རྣམ་ཐར་ཟེར། དེ་གི་བམ་པོ་5་པ་དེ་ཚོའི་ནང་ལོགས་ལ་ཡང་གསུང་སྟངས་ཅིག་ག་འདྲ་ཡོད་རེད་ཟེར་ན། ད་ལྟ་གནས་བརྟན་རྩིབ་ལོགས་ཞུ་ཡག་ཁོང་ཨ་ནི་ཨ་མའི་ཁོག་པའི་ནང་ལོགས་ལ་ཡང་ལོ་60་ཐམ་པ་ཨ་མའི་ཁོག་པའི་ནང་ལོགས་ལ་ཡང་བཞུགས་པ་རེད། ད་དཔེར་ན་ང་རང་ཚོ་ནམ་རྒྱུན་ཨ་མ་ལ་ཡང་སྤུ་གུ་སྐྱེ་བའི་སྐབས་ལ་ཡང་ཟླ་བ་9་ཞིག་ཟླ་བ་9་ངོ་བཅུ་ཟེར་ཏེ་ཟླ་བ་9་ལྷག་ཞིག་ཨ་མའི་ཁོག་པའི་ནང་བསྡད་དགོས་ཡོད་རེད་པ། ད་ཁོང་ལོ་60་ཐམ་པ་པའི་ཨ་མའི་ཁོག་པའི་ནང་བསྡད་པ་རེད། དེ་བྱས་ནས་ཁོ་སྐྱེས་ཡོང་དུས་ཙང་ནས་སྐྲ་དང་ཁ་སྤུ་དང་ཚང་མ་ལོ་དཀར་པོ་ཆགས་ཚར་རེད། རྒན་གོག་ཆགས་ཚར་རེད། སྐྱེས་ཡོང་དུས་ནས་རྒན་གོག་ཆགས་ཚར་རེད། སྐྱེས་ཡོང་དུས་ནས་ལོ་60་ཐམ་པའི་རྣམ་པ་འདྲ་པོ་བྱས་བྱས་སྐྱེས་ཡོང་རེད། ཨ་ནི་སྐྱེས་བྱས་ཨ་ནི་ཁོ་དང་པོ་ནས་ཁོ་འདོད་ཡོན་ལྔ་ལ་ཞེན་པ་ལོག་བསྡད་པ་ཞིག་ཁྱིམ་ལ་མི་དགའ་མཁན་འདྲ་པོ་ཞིག་དེ་འདྲ་ཞིག་ཡོད་པ་བྱས་ཨ་ནི་རབ་ཏུ་བྱུང་བ་རེད་ཞེས་དེ་འདྲས་བཤད་བཞག་པ་ཅིག་ཡོང་བསྡད་ཀྱི་ཡོད་ཟེར། དེ་འདྲས་ཀྱི་སྒྲུང་འདི་བཤད་སྟངས་ཅིག་ཡོད་རེད། གང་ལྟར་ཡང་ད་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་ཁོང་ལོ་60་ཐམ་པ་ལ་རབ་ཏུ་བྱུང་བ་ཡིན་པ་དེ། ད་དོན་གྱིས་ཁོང་དགུང་ལོ་60་ཐམ་པ་ལ་རབ་ཏུ་བྱུང་བ་ཡིན་པ་དེ་ཕལ་ཆེར་མཚོན་གྱི་ཡོད་ས་རེད། ད་དེ་ནས་ཁོང་གི་མཛད་རྗེས་ག་རེ་བཞག་ཡོད་རེད། ད་ནས་ཁོང་ལ་ཡང་གསུང་རྩོམ་ག་རེ་གལ་ཆེ་བ་ག་རེ་ཡོད་རེད་ལབ་ཡིན་ན། ད་ལྟ་གནས་བརྟན་རྩིབ་ལོགས་ཞུ་ཡག་ཁོང་ཉན་ཐོས་སྡེ་པའི་གི་བསྟན་པ་དར་རྒྱས་ཆེན་པོ་བྱུང་བའི་གི་ད་དུས་མཇུག་འདྲ་པོ་ཅིག་ལ་ཡང་བྱུང་བསྡད་པ་ཅིག་རེད། ཆགས་བསྡད་ཡོད་རེད། ད་སྐབས་དེ་དུས་ཙང་ནས་ནང་པ་སངས་རྒྱས་པའི་གི་གནས་སྟངས་འདྲ་པོ་དེ་ག་འདྲ་ཅིག་རེད་ཟེར་ན། ནང་པ་སངས་རྒྱས་པའི་ནང་ལོགས་ལ་ཡ་ཅིག་སློབ་དཔོན་སོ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 འི་གི་རེད་བ། ལྟ་བ་ཐ་དད་པ་མི་འདྲ་བ་མང་པོ་བཤད་བྱས་ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་ཡ་ད་ག་རེ་རེད། མི་མཐུན་པའི་རྩོད་པ་བྱས་བྱས་ནས་དེ་འདྲའི་ཅིག་གི་ཐོག་ནས་ད་ག་ད་འཁྲུག་པ་ཆེན་པོ་ཞིག་བརྒྱབ་བསྡད་པའི་སྐབས་དེ་ཆགས་བསྡད་ཡོད་རེད། དེ་དུས་ཙང་ནས་གནས་བརྟན་རྩིབ་ལོགས་ཞུ་བ་ཁོང་གིས་རྒྱལ་པོ་ཀ་ནི་ཤི་ཀ་ལ་ཡ་སྦྱིན་བདག་གནང་རོགས་ཞེས་ཞུས་བྱས་ཨ་ནི་ཁོང་གིས་དབུ་ཁྲིད་ནས། སྡེ་སྣོད་གསུམ་དང་རིག་པའི་གནས་ལྔ་ལ་མཁས་པའི་གི་དགྲ་བཅོམ་པ་500་བདམས་ནས་མངོན་པའི་སྡེ་སྣོད་ལ་ཡང་བཀའ་བསྡུ་བྱས་པ་རེད། ད་བཀའ་བསྡུ་བྱས་པའི་གྲུབ་འབྲས་དེ་ག་རེ་བྱུང་བ་རེད་ཟེར་ན། ཆོས་མངོན་པ་བྱེ་བྲག་ཏུ་བཤད་པ་ཆེན་པོ་ཟེར། ད་གང་ལྟར་ཐམས་ཅད་ཡོད་པར་སྨྲ་བའི་ཆོས་མངོན་པའི་གི་སྙིང་པོ་ཡོངས་སུ་བསྡུས་པའི་གི་གཞུང་དེ་བྱུང་བ་རེད། ཨ་ནི་དེའི་རྗེས་སུ་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་དེ་ཨ་ནི་མུ་མཐུད་ནས་ཅིག་ད་དེའི་རྗེས་སུ་ཐེག་པ་ཆེན་པོ་ག་ལེ་ག་ལེ་ཐེག་པ་ཆེན་པོ་དར་ར་བ། ཐེག་པ་ཆེན་པོ་དར་ཡོང་དུས་ཙང་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་དང་ཐེག་པ་ཆེན་པོ་གཉིས་ཀྱི་བར་དུ་ལ་ཡ་རྩོད་པ་རྒྱུན་མ་ཆད་པ་བྱུང་བྱས་ནས་ཨ་ནི་རིམ་པས་བཞིན་དུ་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་དེ་རིམ་པས་བཞིན་དུ་ད་ཉམས་རྒུད་འགྲོ་ཡག་གི་འགོ་ཚུགས་པ་རེད། ད་སྤྱིར་བཏང་གི་ད་སྲོལ་རྒྱུན་གྱི་བཤད་སྟངས་བྱས་པ་ནི་དེ་འདྲ་རེད། ཡིན་ན་ཡང་དེ་དེང་སང་གི་མཁས་པ་ཁ་ཤས་ཀྱིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བྱེ་བྲག་བཤད་པ་ཆེན་པོ་ཟེར་ཡག་དེ་རྒྱལ་པོ་ཀ་ནི་ཤི་ཀ་དང་གནས་བརྟན་རྩིབ་ལོགས་ཀྱི་དུས་ལ་ཡང་ཕྱོགས་སྒྲིག་བྱས་པ་མ་རེད། དེ་ལས་ཀྱང་དུས་ཚོད་ཅུང་ཟད་འཕྱི་བ། དེ་ལས་དུས་ཅུང་ཟད་འཕྱི་བ་ཙམ་ལ་ཡང་ཨ་ནི་ག་རེ་ཞུ་རེད། དེའི་རྗེས་ལ་ཡང་ཨ་ནི་ ཕྱོགས་སྒྲིག་བྱས་པ་རེད་ཅེས་དེ་འདྲའི་བཤད་མཁན་དེ་འདྲའི་ཡོང་བསྡད་ཀྱི་ཡོད་ས་རེད། ད་ཁོང་གིས་ག་རེ་ཞུ་རེད། ད་གསུང་རྩོམ་རབ་གལ་ཆེ་ཅིག་དེ་གནས་བརྟན་རྩིབ་ལོག་གིས་མཛད་པའི་མདོ་སྡེ་ལུང་སྡེ་བཞི་གི་མན་ངག་ཟེར་ཅིག་དེ་འདྲ་ཅིག་ཡོད་པ་འདྲ། ཡིན་ན་ཡང་ད་དེང་སང་མཇལ་ཡ་ཡོད་མ་རེད། ཡིན་ན་ཡང་ཁོང་གི་ཁྱད་ཆོས་གཙོ་བོ་དེ་ད་ལྟ་བསྟན་བཅོས་མཛད་མཁན་གྱི་མཁས་པ་དེ་འདྲ་མ་ཡིན་པ་རེད་བ། བསྟན་བཅོས་མཁན་པོ་རུ་དེ་འདྲ་མ་ཡིན་པ། ཁོང་གི་ཁྱད་ཆོས་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ལྟ་རྒྱ་ཡི་སློབ་དཔོན་དབྱིན་ཧྲུན་ཟེར་ཡ་རེད། གོ་མིན་ཏང་གི་སྐབས་ལ་ཡ་མིན་གོ་གི་དུས་རབས་ལ་ཡ་བྱུང་བསྡད་པའི་གི་དེ་རྒྱ་ཡི་སློབ་དཔོན་དབྱིན་ཧྲུན་ཟེར་ཡ་དེ་ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ད་ལྟ་གནས་བརྟན་རྩིབ་ལོག་ཞུ་ཡ་ཁོང་དཀའ་སྤྱད་དང་པའི་བརྩོན་འགྲུས་ཆེན་པོ་གནང་བྱས་ནས་ད་རྩིབ་མ་ས་ལ་མ་བཞག་པ་རེད་ཟེར་ཡ་གི་ལོ་རྒྱུས་དེ་ལ་ཡ་བལྟས་པ་ཡིན་ན། ད་གནས་བརྟན་འདི་ཁོ་རང་ཉམས་ལེན་གཙོ་བོ་གནང་མཁན་ཅིག་དང་། མདོ་སྡེ་ལ་ཡ་གཙོ་བོ་གནང་མཁན། བསམ་གཏན་ལ་གཙོ་བོ་གནང་མཁན་འདི་འདྲ་ཅིག་ཡིན་པ་འདྲ་འདུག་ད་ནང་བཞིན་ཁོ་རང་དགུང་ལོ་ཡི་མཐོ་བ་ཡིན་པ་བྱས། ཨ་ནི་ཡོན་ཏན་ཡང་ཁྱད་པར་དུ་འཕགས་པ་ཡོད་པ་ཡིན་དུས་ཙང་ནས་ཨ་ནི་རྒྱལ་པོ་ཀ་ནི་ཤི་ཀའི་གི་གུས་བཀུར་ཐོབ་བྱས་ནས་ད་ལྟ་ཁོ་རང་གི་ད་དབུ་བླ་གི་བཟོ་འདྲ་ཞིག་དེ་འདྲ་ཅིག་བརྩིས་གནང་བ་རེད་ཅེས་བཤད། ད་དེ་འདྲ་ཅིག་བྲིས་ཡོད་རེད། དེ་བྲིས་བཞག་པ་དེ་ཕལ་ཆེར་དོན་དང་མཐུན་པ་ཡིན་པ་འདྲ་པོ་ཅིག་ཕལ་ཆེར་ཚང་མས་ངོས་འཛིན་བྱེད་ཀྱི་ཡོད་པ་འདྲ། དེ་ནས་ད་ནང་བཞིན་གྱི་གནས་བརྟན་རྩིབ་ལོག་དེ་རེད་བ། གནས་བརྟན་རྩིབ་ལོག་ལ་ཡང་ང་རང་ཚོ་ཕྱི་རབས་པ་དེ་ཚོའི་གི་བསྔགས་བརྗོད་བྱེད་དགོས་ཡག་གི་དོན་དག་གཞན་དག་ཅིག་ག་རེ་ཡོད་རེད་ལབ་ཡིན་ན། ཁོང་གིས་ཐེག་པ་ཆེན་པོའི་ཆོས་ལ་ཡང་དང་ལེན་མཛད་ཡོད་རེད། ད་ལྟ་ཐམས་ཅད་ཡོད་པར་སྨྲ་བའི་གི་དེ་མཁས་པ་གཞན་དག་དང་མི་འདྲ་བ་ཁོང་ཐེག་པ་ཆེན་པོའི་ཆོས་ལ་ཡང་དང་ལེན་མཛད་ཡོད་རེད། དེ་དང་ལེན་མཛད་ཡོད་པ་དེ་ག་འདྲ་ཧ་གོ་ཟེར་ན། ད་ལྟ་བྱེ་བྲག་ཏུ་བཤད་པ་ཆེན་པོའི་ནང་ལོགས་ལ་ཡང་ཁོང་གིས་ཤེར་ཕྱིན་གྱི་དགོངས་པ་ལ་ཡང་གདེང་འཇོག་གནང་ཡོད་པའི་གི་གསུང་ཅིག་བཀོད་ཡོད་རེད། གསུང་དེ་ག་རེ་རེད་ཟེར་ན། གནས་བརྟན་རྩིབ་ལོག་གི་ཞལ་ནས། འདིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཤིན་ཏུ་རྒྱས་པ་ཞེས་བྱ་སྟེ། བྱེད་ལས་ཤིན་ཏུ་རྒྱ་ཆེ་བའི་ཕྱིར་རོ་ཞེས་བྱས། གང་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཡང་ཤིན་ཏུ་རྒྱས་པ་ཞེས་བྱས་མིང་བཏགས་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན། བྱེད་ལས་ཤིན་ཏུ་རྒྱ་ཆེ་བའི་ཕྱིར་རོ། ད་བྱེད་ལས་ཤིན་ཏུ་རྒྱ་ཆེ་བའམ་ད་གང་ལྟར་ཁོ་རང་གི་ག་རེ་ཟེར་ཅིག་ད་ཕན་ཡོན་ཟེར་ན་འདྲ་འདུག་ནུས་པ་ཟེར་ན་འདྲ་འདུག་གང་ལྟར་དོན་བྱེད་ཡག་གི་ནུས་པ་རུ་དེ་རླབས་ཆེན་པོ་ཞིག་ཡོད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཤིན་ཏུ་རྒྱས་པར་གསུངས་པ་རེད་བྱས་བྱས། གང་ལྟར་ཐེག་པ་ཆེན་པོ་ལ་ཡང་ཅིག་དགག་པ་སྐྱོན་པ་མ་ཡིན་པ་སྒྲུབ་ཕྱོགས་ནས་ཕར་བསྔགས་བརྗོད་ཀྱི་བཟོ་འདྲ་ཅིག་གནང་ཡོད་རེད། ད་དེ་དེང་སང་འདྲ་པོ་ཅིག་ང་ཚོས་འདི་དཔེར་ན་སློབ་དཔོན་རྩིབ་ལོག་དེ་འདྲས་གསུངས་པ་རེད་ལབ་ཡིན་ན་དེང་སང་ང་ཚོ་ཧ་ལས་མི་འདུག་ག་ཡིན་ཡང་སྐབས་དེ་དུས་སློབ་དཔོན་རྩིབ་ལོག་བཞུགས་བསྡད་པའི་སྐབས་ལ་ཡང་ཧ་ལས་པ་ཅིག་ཆགས་བསྡད་ཡོད། ག་རེ་ཟེར་ན་སྐབས་དེ་དུས་ཙང་ནས་ཐམས་ཅད་ཡོད་པར་སྨྲ་བའི་ནང་ལོགས་ལ་ཡང་མཁས་པ་མང་ཆེ་གནས་བརྟན་མང་ཆེ་དེ་ཁོག་རྒྱ་ཆུང་ཆུང་། ད་ནང་བཞིན་ཐེག་པ་ཆེན་པོ་ལ་སྐུར་བ་འདེབས་མཁན་དེ་འདྲས་མང་པོ་ཞིག་ཡོད་བསྡད་པ་རེད། སྐབས་དེ་དུས་ད་ཁོ་ཐེག་པ་ཆེན་པོ་དར་ཡག་འགོ་བཙུགས་ཡོང་བ་རེད་པ། ཐེག་པ་ཆེན་པོ་དར་ཡག་འགོ་བཙུགས་ཡོང་དུས་ཙང་ནས་སྐབས་དེ་དུས་ཙང་ནས་ཉན་ཐོས་སྡེ་པ་མང་ཆེ་དེ་དགག་པ་རྒྱག་གི་ཡོད། ཐེག་པ་ཆེན་པོ་ཟེར་ཡག་དེ་སངས་རྒྱས་ཀྱི་བཀའ་མ་རེད་ཟེར་ཡག་དེ་འདྲས་བཤད་ཀྱི་ཡོད། བྱས་ཙང་ཚང་མ་ལོ་ཁོག་པ་རྒྱ་ཆུང་ཆུང་། ཐེག་པ་ཆེན་པོ་ཟེར་ཡག་དེ་རྩ་བ་ཉིད་ནས་སྣང་བ་མི་འགྲོ་མཁན། ཨ་ནི་ཐེག་པ་ཆེན་པོ་ཟེར་ཡག་དེ་སངས་རྒྱས་ཀྱི་བཀའ་ཡིན་པ་ཁས་མི་ལེན་མཁན། དེ་འདྲས་མང་པོ་ཞིག་ཡོད་བསྡད་པ་ཆགས་ཡོད་རེད་པ། ད་དེ་འདྲ་ཞིག་གི་ཁོར་ཡུག་གི་ནང་ལོགས་ལ་ཡང་གནས་བརྟན་རྩིབ་ལོག་ཟེར་ཡག་དེ་གིས་ཨ་ནི་འདི་འདྲ་ཅིག་གསུངས་ཡོང་དུས་ཙང་ད་དེ་ཐམས་ཅད་ཡོད་གནས་ཀྱི་སློབ་དཔོན་གཞན་དག་དང་བསྡུར་ཐབས་མེད་པའི་ཅིག་དགོངས་པ་ཟབ་མོ་ཡོད་པ་ཅིག་མཚོན་གྱི་ཡོད་རེད་པ། དེ་ཙམ་དུ་མ་ཟད་པའི་ཐ་ན་མཁས་པ་ཁ་ཤས་ཀྱིས་སློབ་དཔོན་རྩིབ་ལོག་ཟེར་ཡག་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། ཕྱི་ལྟར་ན་ཉན་ཐོས་ཀྱི་རྣམ་པ་འདྲ་པོ་ཅིག་རེད་དེ། ཡིན་ན་ཡང་ནང་དུ་བྱང་ཆུབ་སེམས་དཔའི་སྤྱོད་པ་མཛད་མཁན་དེ་འདྲས་ཀྱི་ད་བྱང་ཆུབ་སེམས་དཔའ་ཅིག་རེད་ཟེར་ཅིག་དེ་འདྲས་བཤད་མཁན་ཡང་ཡོང་བསྡད་ཀྱི་ཡོད་རེད། གང་ལྟར་ཡང་ད་གང་ལྟར་ཁོང་ཅིག་ཐེག་པ་ཆེན་པོ་ལ་ཡང་ཁོ་རང་དང་ལེན་མཛད་མཁན་ཟེར་ན་འདྲ་འདུག་ཐེག་པ་ཆེན་པོ་ལ་ཡང་དགག་པ་སྐྱོན་མཁན་མ་ཡིན་པ། ཐེག་པ་ཆེན་པོ་ལ་ཡང་བཟང་ཕྱོགས་ནས་ཨ་ནི་ག་རེ་རེད། གདེང་འཇོག་གནང་མཁན་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་དེ་གི་སློབ་དཔོན་རྩིབ་ལོག་སྐོར་དེ་ཞུས་ཟིན་པ་བྱས། ད་དེའི་རྗེས་ལ་ཡང་སློབ་དཔོན་དེ་ག་རེ་ཟེར། སློབ་དཔོན་རྟ་དབྱངས་ཀྱི་སྐོར་དེ་ཞུས་ན་བསམ་སོང་། སློབ་དཔོན་རྟ་དབྱངས་ཟེར་ཡག་དེ་ལེགས་སྦྱར་གྱི་སྐད་ལ་རྟ་དབྱངས་ཟེར་དུས་ཙང་ནས་ཨི་ཤྭ་གྷོ་ཤ་ཟེར་དེ་རེད་པ། ཨི་ཤྭ་གྷོ་ཤ་ཟེར་ཡག་དེ་དོན་དག་དེ་བོད་ཡིག་ནང་བསྒྱུར་ཡོང་དུས་རྟ་དབྱངས་ཟེར་ཆགས་རེད་པ། ད་ནང་པའི་གི་ལོ་རྒྱུས་ནང་ལོགས་ལ་རྟ་དབྱངས་ཟེར་ཡག་གི་སློབ་དཔོན་དེ་འདྲའི་མང་པོ་བྱུང་ཡོད་རེད། རྒྱ་ཡིག་གི་ནང་ལོགས་ལ་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པར་གྲགས་པའི་གི་ཐེག་ཆེན་རྣམ་པར་འགྲེལ་བའི་བསྟན་བཅོས་ཟེར་ཡག་ཅིག་ 是摩诃衍论 ཟེར་ཡག་ཅིག་དེ་འདྲ་ཅིག་འདུག་ག། དེའི་ནང་ལོགས་ལ་ཡང་རྟ་དབྱངས་ཀྱི་མཚན་ཅན་དྲུག་ཙམ་ཅིག་མིང་བགྲངས་ཡོད་རེད། ཡིན་ན་ཡང་སྐབས་འདིར་བཤད་ཡག་གི་རྟ་དབྱངས་དེ་ག་དུས་བྱུང་བ་རེད་ཟེར་ན། སངས་རྒྱས་མྱ་ངན་ལས་འདས་ནས་ལོ་600་ཙམ་མམ། ཡང་ན་སྤྱི་ལོའི་གི་དུས་རབས་གཉིས་པའི་གཡས་གཡོན། ཀུ་ཤི་ནའི་རྒྱལ་རབས་ཀྱི་རྒྱལ་པོ་དང་རྒྱལ་པོ་ཀ་ནི་ཤི་ཀ་དང་དུས་མཉམ་འདྲ་པོ་ཅིག་ཕལ་ཆེར་ཆགས་བསྡད་ཡོད་ས་རེད། གསུང་སྲོལ་གཅིག་ལ་ཡ་ད་ལྟ་རྟ་དབྱངས་ད་གསུང་སྲོལ་གཅིག་མ་རེད། ད་རྗེས་ལ་བཤད། ད་ཁོང་དེ་སློབ་དཔོན་རྟ་དབྱངས་དེ་དེ་ཟེར་བ་རེད། སློབ་དཔོན་རྟ་དབྱངས་དེ་སློབ་དཔོན་རྩིབ་ལོག་གི་སློབ་མ་རེད་ཟེར། ད་རྟ་དབྱངས་སྐུ་འཁྲུངས་ས་དེ་རྒྱ་གར་གྱི་ཡུལ་དབུས་མཉན་ཡོད་ཀྱི་གྲོང་ཁྱེར་གནས་བཅས་ཟེར་ཡ་དེ། གནས་བཅས་ཟེར་ཡ་དེ་ལ་ཡ་སྐུ་འཁྲུངས་པ་རེད། རིགས་འདི་བྲམ་ཟེའི་རིགས་ལ་སྐུ་འཁྲུངས་པ་རེད། དང་པོ་ཁོ་རང་རིག་བྱེད་སོགས་ཕྱི་རོལ་པའི་རིག་གནས་དེ་ཚོ་ལ་མཁས་པ་ཡོད་པ་བྱས། ད་ནང་བཞིན་རྩོད་པ་ཡང་བྱང་པོ་ཞེ་པོ་ཡོད་རེད། རྩོད་པ་ཡག་པོ་ཞེ་པོ་ཡོད་མཁན་གྱི་བྱས། ད་ནང་བཞིན་རོལ་མོ་དང་སྙན་ངག་གི་ཕྱོགས་ལ་ཡིན་ན་ཡང་མཛད་རྗེས་བླ་ན་མེད་པ་བཞག་ཡོད་པའི་གི་དེ་འདྲའི་གི་ད་ཅིག་མཁས་པ། ད་ག་ཅིག་མཁས་པ་ཆུང་ཆུང་ཆགས་ཡོད་མ་རེད། མཁས་པ་སྐད་གྲགས་ཆེན་པོ་ཅིག་རྒྱ་གར་གྱི་མཁས་པ། ད་ཕལ་ཆེར་ཕྱི་ནང་གཉིས་ལ་ཡོངས་སུ་གྲགས་པ་ཟེར་ན་འགྲིག་གི་རེད། ད་ག་དེ་འདྲའི་གི་མཁས་པ་ཆེན་པོ་ཆགས་རེད། རྒྱ་ཡིག་གི་ནང་ལོགས་ལ་ཡ་ལོ་ཆེན་གཞོན་ནུའི་སྲོག་ཟེར། ལོ་ཆེན་གཞོན་ནུའི་སྲོག་ཟེར་ཡ་དེ་གི་ད་ཀུ་མ་ར་ཇི་ཝ་ཟེར་ཡ་གི་ལོ་ཙཱ་བ་ཆེན་པོ་བྱུང་ཡོད་རེད། བོད་ལ་ཡང་ལོ་ཆེན་བཻ་རོ་ཙ་ན་ནང་བཞིན་ཅིག་དེ་འདྲའི་གི་ལོ་ཙཱ་བ་ཆེན་པོ་བྱུང་ཡོད་རེད། ཁོང་གིས་བསྒྱུར་བཞག་པའི་གི་བྱང་ཆུབ་སེམས་དཔའ་རྟ་དབྱངས་ཀྱི་རྣམ་ཐར་ཟེར་ཅིག་དེའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། རྟ་དབྱངས། སློབ་དཔོན་རྟ་དབྱངས་ཁོང་ཐོག་མར་ཕྱི་རོལ་པའི་གྲུབ་མཐའ་ལ་ཞུགས་རྗེས་ཕྱི་རོལ་པའི་རབ་བྱུང་ཅིག་ཆགས་བསྡད་ཡོད་རེད། ཕྱི་རོལ་པའི་གྲྭ་པ་འདྲ་པོ་ཆགས་བསྡད་ཡོད་རེད། རྟོག་གེ་ལ་ཡང་ཤིན་ཏུ་མཁས་པ་ཡོད་པ་ཅིག་ཚད་མ་དེ་ཚོ་ལ་མཁས་པ་ཞེ་པོ་ཡོད་བསྡད་པ་ཅིག་དེ་འདྲ་ཡིན་དུས་ཙང་ནས་ནང་པའི་གི་དགེ་སློང་དེ་ཚོ་ལ་ཡང་ཁོང་གིས་ག་རེ་ལབ་པ་ཟེར་ན། ད་གལ་སྲིད་ཁྱེད་རང་ཚོས་ཀྱིས་ང་ལ་ཡང་རྩོད་པ་བྱེད་ནུས་ཀྱི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ཚོས་ཀྱི་ནམ་རྒྱུན་དགོན་པའི་ནང་ལོགས་ལ་གྷན་ཊི་རྡུང་ཡག་ཡོད་རེད། ཤིང་གི་ཡོད་རེད། གྷན་ཊི་ཟེར། གྷན་ཊི་རྡུང་འགྲིག་གི་རེད། གལ་སྲིད་ཁྱེད་རང་ཚོས་ང་ལ་རྩོད་པ་རྒྱབ་ནུས་ཀྱི་མེད་པ་ཡིན་ན། ཨ་ནི་ཁྱེད་རང་ཚོས་དགོན་པའི་ནང་ལོགས་ལ་གྷན་ཊི་རྡུང་ཡག་དེ་མཚམས་བཞག་དགོས་ཀྱི་ཡོད་ཟེར་བྱས། ར། གྷན་ཊི་རྡུང་ཡག་མཚམས་བཞག་དགོས་ཡོད། ཨ་ནི་གཞན་མི་གཞན་དག་གི་ཡོན་ཕུལ་ཡག་སྦྱིན་བདག་གི་ཡོན་ཕུལ་ཡག་དེ་ཚོ་ལེན་ཆོག་གི་མེད་ཟེར་བྱས་ཨ་ནི་ཁོང་གིས་ལབ་འདུག་ག། དེ་འདྲ་ཡིན་དུས་ད་སྐབས་དེ་དུས་ཙང་ནས་ཁོང་ལ་རྩོད་པ་རྒྱབ་ནུས་མཁན་སུ་གཅིག་ཀྱང་མ་བྱུང་རེད། དེ་ནས་ཕྱིས་སུ་སློབ་དཔོན་རྩིབ་ལོག་ཟེར་དེ། ཨ་ནི་ཁོ་རང་ནམ་རྒྱུན་རྒྱ་གར་ནུབ་བྱང་ཕྱོགས་དེ་གན་དྷར་ཡུལ་ལ་བཞུགས་ཡོད་རེད་པ། ཐེངས་གཅིག་ཨ་ནི་ཁོང་རྒྱ་གར་ཡུལ་དབུས་ལ་ཕེབས། ཨ་ནི་ནང་པའི་དགོན་པ་གཅིག་ནང་ལོགས་ལ་ཡ་བཞུགས་བསྡད་པའི་སྐབས་ལ་ཡ། ད་ནམ་རྒྱུན་དགོན་པའི་ནང་ལོགས་ལ་ཡ་ཅིག་དགེ་འདུན་འདུ་དེ་འདྲ་བྱས་པའི་སྐབས་ལ་ཡ། ད་དེང་སང་དཔེར་ན་ང་ཚོ་བོད་པའི་དགོན་པའི་ནང་ལ་འཁར་རྔ་བརྡུང་། ཨ་ནི་དུང་འབུད་པ་ནང་བཞིན་བྱས་ནས་གྷན་ཊི་ཟེར་ཡ་དེ་བརྡུང་ཡ་ཅིག་ཡོད་རེད་པ། ཡིན་ན་ཡང་ད་ཁོང་དགོན་པའི་ནང་ལ་བཞུགས་དུས་ཙང་གྷན་ཊི་རྩ་ནས་བརྡུང་གི་ཡོད་མ་རེད། ཨ་ནི་ཁོང་གིས་དགེ་འདུན་པ་དེ་ཚོ་ལ་བཀའ་འདྲི་གནང་བྱས། ད་དགོན་པའི་ནང་ལ་གྷན་ཊི་མི་བརྡུང་ཡ་རྒྱུ་མཚན་ག་རེ་རེད། བཀའ་འདྲི་གནང་བ་རེད། གནང་དུས་ཙང་ནས་འོ་ད་དེ་འདི་ལ་ཡ་དེ་རྟ་དབྱངས་ཟེར་ཡ་ཅིག་མུ་སྟེགས་པ་ཅིག་ཡོད་པ་བྱས་ནས། ཨ་ནི་དེ་གི་ཨ་ནི་ཁྱེད་རང་ཚོ་ང་ལ་རྩོད་པ་རྒྱག་ནུས་ཀྱི་ཡོད་ན་ནི་གྷན་ཊི་བརྡུང་ན་འགྲིག་གི་རེད། རྩོད་པ་རྒྱག་ནུས་མེད་ན་ད་ནས་བཟུང་སྟེ་གྷན་ཊི་བརྡུང་མ་ཡོང་ཟེར་བྱས་ལབ་ཡོད་རེད། གྷན་ཊི་བརྡུང་ནུས་མཁན་སུ་ཅིག་ཡོད་མ་རེད་ཟེར་བྱས་ཞུས་འདུག་བ། དེ་ནས་གནས་བརྟན་རྩིབ་ལོག་ད་དེ་འདྲ་ཡིན་ན་ཨ་ནི་དེ་རིང་ཁྱེད་རང་ཚོ་གྷན་ཊི་བརྡུང་ཤོག་གྷན་ཊི་བརྡུང་ཤོག་ཨ་ནི་གལ་སྲིད་རྟ་དབྱངས་ཟེར་མཁན་དེ་སླེབས་སོང་ན་ང་ལ་ཐབས་ཤེས་ཡོད་གསུངས་འདུག་བ། ད་ཡང་དང་པོ་དུ་བ་དེ་དགེ་འདུན་པ་དེ་ཚོ་ཞེ་དྲག་ཡིད་ཆེས་མེད། ད་འདི་ད་ཤེས་དེ་རྟ་དབྱངས་ཟེར་ཡ་དེ་ཞེ་པོ་ཅིག་གླགས་འཁེལ་ཡ་མེད་མཁན་ཞིག་སྐྲག་པོ་ཞེ་པོ་ཞིག་འདུག་ད་འདིའི་སྒྱིད་པོ་འདི་ད་རྩ་གླགས་འཁེལ་ཨ་ཡོང་བསམ་དྲན་གྱི་ཡོད་ཟེར། ད་ཁོང་སྒྱིད་པོ་ཅིག་རེད་བ། ད་གནས་བརྟན་སྒྱིད་པོ་ཅིག་རེད་བ། འདི་ད་གླགས་འཁེལ་ཨ་ཡོང་བསམ་ཁོ་དོགས་པ་ཟ་འདུག་ཨ། ད་ཡིན་ན་ཡང་མཐའ་མ་དེ་ལ་ཡ་ཨ་ནི་ཁོང་གིས་གསུངས་པ་ནང་བཞིན་བྱས་བྱས་གྷན་ཊི་བརྡུངས་པ་རེད། གྷན་ཊི་བརྡུངས་ཡོང་དུས་ཙང་ནས་ཨ་ནི་མུ་སྟེགས་པ་རྟ་དབྱངས་ཀྱིས་གོ་ནས། མུ་སྟེགས་པ་དེས་གོ་བྱས། ཨ་ནི་དེ་རིང་ག་རེ་བྱས་ནས་གྷན་ཊི་བརྡུངས་རེད། ད་ནམ་རྒྱུན་གྷན་ཊི་བརྡུང་མཁན་བརྡུང་ཕོད་མཁན་མེད་པ་དེ་རིང་ག་རེ་བྱས་ནས་གྷན་ཊི་བརྡུངས་ཡོད་རེད་དྲིས་དུས་ཙང་ནས། དེ་ནས་དགོན་པའི་གི་གྲྭ་པ་དེ་ཚོས་གིས་ག་རེ་ལབ་ཟེར་ན། ཨ་ནི་ཡུལ་བྱང་ཕྱོགས་ནས་པའི་གནས་བརྟན་ཅིག་ཕེབས་སོང་། དེ་གིས་གྷན་ཊི་བརྡུངས་ལབ་ཀྱི་འདུག་མ་གཏོགས་ང་ཚོས་བརྡུངས་མིན་ཟེར། ང་ཚོས་བརྡུང་ཕོད་མེད་ཟེར། ཡིན་ན་ཁོས་གྷན་ཊི་བརྡུངས་ལབ་ཀྱི་འདུག་ཟེར་བྱས་ལན་བརྒྱབ་འདུག་བ། ཨ་ནི་མུ་སྟེགས་པ་རྟ་དབྱངས་དེ་དེ་འདྲ་ཡིན་ན་ཁོ་ལམ་སང་དེ་སྐད་བཏང་ཤོག་ཟེར་ཏེ། ཡུལ་བྱང་ཕྱོགས་ནས་ཡོང་བསྡད་མཁན་གནས་བརྟན་དེ་སྐད་བཏང་ཤོག་ལབ་འདུག་བ། སྐད་བཏང་ཤོག་ལབ་བྱས་ཨ་ནི་ཁོང་རྣམ་པ་གཉིས་མཇལ་འཕྲད་གནང་། ད་མཇལ་འཕྲད་གནང་བྱས་ནས་ ཨ་ནི་ཞག་པོ་བདུན་གྱི་རྗེས་ལ་ཡ། ཨ་ནི་ང་ཚོའི་གི་ད་ལུང་པའི་གི་རྒྱལ་པོ་དང་བློན་པོ་དང་དགེ་སྦྱོང་དང་མུ་སྟེགས་པ་དང་ཚང་མ་ལོག་པའི་སྐད་བཏང་བྱས། ཚང་མ་ལོག་ཚོགས་བསྡད་སའི་གི་དཀྱིལ་དེ་ལ་ཡ་ང་རང་གཉིས་རྩོད་པ་བྱས་གཏོང་ཟེར་ལབ་བྱས་ཁ་ཆད་བཞག་འདུག་ཨ། ད་ཁ་ཆད་བཞག་ནས་ཞག་པོ་བདུན་པའི་གི་ནམ་ལངས་པ་ད་ད་མི་མང་པོ་འཛོམས། ཚོགས་པ་ཆེན་པོ་ཚོགས་བསྡད་པའི་དཀྱིལ་དེ་ལ་ཡ་གནས་བརྟན་རྩིབ་ལོགས་ཁོ་རང་སྔོན་ལ་ཕེབས་འདུག་བ། མུ་སྟེགས་པ་དེ་མ་ཡོང་གོང་ནས་གནས་བརྟན་རྩིབ་ལོགས་ཟེར་ཁོང་སྔོན་ལ་ཕེབས་བྱས་པའི་ཁྲི་མཐོ་པོ་ཅིག་ཡོད་ས་རེད། དེའི་སྒང་ལ་ཁོ་རང་ཤར་རྒྱག་ཕེབས་བྱས་ཁྲི་མཐོན་པོ་དེའི་སྒང་ལ་བཞུགས་ནས། ཨ་ནི་པའི་བཞུགས། ཨ་ནི་ད་ནི་དེའི་གི་ཞལ་མདངས་དེ་ཚོ་ནམ་རྒྱུན་ནས་ལྷག་པ་དེ་འདྲའི་གི་པའི་ཞལ་མདངས་རྒྱས་པོ་ཞེ་པོ་བྱས་ནས་དུ་བཞུགས་པ་རེད། ད་མུ་སྟེགས་པ་བཏང་ཡག་དེ་ཏོག་ཙམ་རྗེས་ལ་སླེབས་འདུག་བ། རྗེས་ལ་སླེབས་དུས་ཙང་ཨ་ནི་ཁྲི་སྒང་ལ་རྩིབ་ལོགས་སློབ་དཔོན་རྩིབ་ལོགས་བཞུགས་འདུག་བ། ད་ཁྲི་ཕལ་ཆེར་གཅིག་མ་གཏོགས་ཡོད་ས་མ་རེད། ཨ་ནི་ཁོ་རང་དེའི་མདུན་དེ་མ་བསྡད་རང་བྱས་བྱས་ཁོ་དེའི་མདུན་དེ་བསྡད་འདུག་བ། ད་བལྟས་ནས་ད་སྔོན་ལ་ཁོ་རང་གཉིས་རྩོད་པ་མ་བརྒྱབ་གོང་ལ་ཡ་ད་རྩོད་པ་གལ་སྲིད་ཕམ་སོང་ན་ད་ཆད་པ་ག་རེ་བཅད་ཀྱི་ཡིན་ཟེར་དེ་སྐད་ཆ་བཤད་འདུག་ག་ད་མུ་སྟེགས་པ་དེ་ལབ་ཡིན་ད་གལ་སྲིད་སུ་ཕམ་སོང་ན་དེ་གི་ལྕེ་དེ་རང་ལྕེ་ཡོད་རེད། ལྕེ་དེ་ཕར་གྲི་གིས་བཅད་ཞིག་དགོས་རེད་ལབ་འདུག་ག་ཨ་ནི་གནས་བརྟན་རྩིབ་ལོགས་ཀྱིས་ད་དེ་འདྲས་བྱས་ན་འགྲིག་གི་མ་རེད། ལྕེ་བཅད་ན་འགྲིག་གི་མ་རེད། དེ་འདྲས་བྱས་ན་པས་ག་རེ་རེད། རྩ་བ་ནས་ཡག་པོ་ཡོད་མ་རེད། ད་ག་རེ་བྱེད་དགོས་རེད་ཟེར་ན་སུ་ཕམ་སོང་ན་དེ་ཨ་ནི་ཕ་རོལ་པོ་དེ་གི་རྒན་རྒན་དེ་གི་སློབ་མ་བྱེད་དགོས་རེད་ཟེར་གསུངས་འདུག་བ། དེ་ནི་ད་མུ་སྟེགས་པ་དང་དེ་བྱས་ན་འགྲིག་གི་རེད། དེ་འདྲ་བྱས་ན་འགྲིག་གི་རེད། ད་དེ་ནས་དེའི་རྗེས་ལ་ད་རྩོད་པ་བྱེད་དགོས་དུས་སྔོན་ལ་ད་གཅིག་གི་ག་རེ་ཟེར་དམ་བཅའ་རུ་བྱས་ནས་མར་བཤད་དགོས་རེད། སྐད་ཆ་སྔོན་ལ་སུས་བཤད་ཀྱི་ཡིན། སུས་སྔོན་ལ་འགོ་བཙུགས་ཀྱི་ཡིན་ཟེར་ལབ་དུས་ཙང་ནས། ཨ་ནི་གནས་བརྟན་རྩིབ་ལོགས་ཁོང་གིས་གསུངས། ད་ང་རང་ལོ་ན་ཡིན་ན་ཁྱོད་རང་ལས་རྒན་པ་རེད། ད་ནི་ས་ཐག་རིང་པོ་པའི་གན་དྷ་ར་ནས་ཡོང་བ་ཡིན། ད་ནང་བཞིན་དེ་རིང་ཞོགས་པས་ཡང་དེ་ང་ཁྲི་ལ་བསྡད་མཁན་དང་པོ་དེ་ང་རེད། བྱས་ཙང་སྐད་ཆ་ངས་སྔོན་ལ་བཤད་ཀྱི་ཡིན་གསུངས་བྱས་གསུངས་འདུག་བ། ཨ་ནི་རྟ་དབྱངས་ཀྱིས་དེ་འདྲ་བྱས་ན་འགྲིག་གི་རེད། ད་གང་ལྟར་ཁྱོད་རང་ག་རེ་བཤད་ཡ་ཡོད་ན་ངས་ཚང་མ་ལོག་པའི་ཚར་བཅད་བྱེད་ཀྱི་རེད་ཅེས་བཤད་འདུག་བ། ད་དེའི་སྐབས་ལ་ཡང་གནས་བརྟན་རྩིབ་ལོགས་ཀྱིས་གཞན་དག་གིས་གསུངས་ཡོད་ས་མ་རེད། ག་རེ་གསུངས་པ་རེད་ཟེར་ན། འཇིག་རྟེན་བདེ་ཞིང་སྐྱིད་པ་དང་། རྒྱལ་པོ་སྐུ་ཚེ་རིང་བ་དང་། རྒྱལ་ཁམས་ལོ་ཕྱུགས་ལེགས་པ་དང་། རྒུད་པ་ཐམས་ཅད་ཞི་གྱུར་ཅིག་ཟེར་ཅིག་གསུངས་པ་རེད། དེ་གསུངས་དུས་ཙང་ན་མུ་སྟེགས་པ་ཁོ་ཅི་བྱེད་འདི་བྱེད་ད་ག་རེ་ལབ་དགོས་ཧ་མ་གོ་ར། ཧ་མ་གོ་ན་ཁ་རོག་བསྡད་དགོས་གལ་རེད། ཁ་རོག་བསྡད་དགོས་གལ་ད་གང་ལྟར་འདི་འདྲ་བྱས་ནས་རྩོད་པ་ཕམ་ནས་ཨ་ནི་སློབ་མ་ཆགས། ད་ཅི་བྱེད་འདི་བྱེད་གལ་ཡོད་མ་རེད། ད་དེ་ག་རེ་ལབ་དགོས་ད། འཇིག་རྟེན་བདེ་ཞིང་སྐྱིད་པ་དང་དེ་རྒྱལ་པོ་སྐུ་ཚེ་རིང་བ་དང་ལབ་དེ་ད་དེ་ག་རེ་ལབ་དགོས་ད་ལབ་ཡ་གལ་ཡོད་མ་རེད་ད། དེ་བྱས་ན་ཁོ་རྩོད་པ་ཕམ། དེ་ནས་ཁོ་རང་ཚོ་དང་པོ་ནས་ཁ་ཆད་བྱས་པ་ནང་བཞིན་རྟ་དབྱངས་འདི་དེ་ནི་སློབ་དཔོན་རྩིབ་ལོགས་ཀྱི་སློབ་མ་ཆགས། དེ་ནས་སྐྲ་དང་ཁ་སྤུ་དེ་ཚོ་བཞར། དེ་ནས་དགེ་ཚུལ་སྒྲུབ་དེ་ནས་བྱས་པ་རེད། དགེ་ཚུལ་སྒྲུབ་བསྙེན་པར་རྫོགས་པའི་གི་སྡོམ་པ་ནོད་དེ་ནས་བྱས་པ་རེད། ད་ཡིན་ན་ཡང་སློབ་དཔོན་རྟ་དབྱངས་དེ་སེམས་གཏིང་ནས། སློབ་དཔོན་རྩིབ་ལོགས་ལ་ཡང་དེ་དུས་ཙང་སེམས་གཏིང་ནས་ཁོང་ག་རེ་ཟེར་དད་པ་འདྲ་པོ་ཅིག་དང་། མོས་པ་འདྲ་པོ་གང་སྐྱེས་ཡོད་ས་མ་རེད། དེ་འདྲ་ཡིན་དུས་ཙང་ནས་ཉི་མ་གཅིག་ལ་ཡང་སློབ་དཔོན་རྩིབ་ལོགས་ཀྱིས་མི་གཞན་དག་གིས་མ་ཤེས་ས་མ་མཐོང་ས་ལ་ཡང་རྫུ་འཕྲུལ་བསྟན་ནས། ཨ་ནི་གཞི་ནས་དེ་སློབ་དཔོན་རྟ་དབྱངས་དེ་དཔེ་ཧ་ལས་བྱས། ཨ་ནི་སློབ་དཔོན་རྩིབ་ལོགས་ལ་ཡང་ཡིད་ཆེས་དང་དད་པ་རྙེད་པ་རེད། མ་གཏོགས་དེའི་སྔོན་ལ་ཁོ་རང་རྩོད་པ་ཕམ་སོང་དུས་ཙང་ད་ཁོ་སློབ་མ་མ་བྱས་རང་བྱས་རེད་མ་གཏོགས་སེམས་གཏིང་ནས་སློབ་མ་བྱེད་དགོས་བསམ་པ་འདྲ་པོ་ཅིག་ཡོད་ས་མ་རེད། ད་དེ་ནས་དེའི་རྗེས་ལ་ཡང་སློབ་དཔོན་རྩིབ་ལོགས་དེ་ཨ་ནི་ག་ལེ་ག་ལེ་རྒྱ་གར་བྱང་ཕྱོགས་ལ་ཕར་ཁོ་རང་བཞུགས་ས་གན་དྷ་ར་ལུང་པ་ལ་ཕར་ཕྱིར་ལོག་ཕེབས་པ་རེད། ཨ་ནི་སློབ་དཔོན་རྟ་དབྱངས་ཁོང་མུ་མཐུད་ནས་རྒྱ་གར་ཡུལ་དབུས་ལ་ཡང་བཞུགས་བྱས་ནས་ཨ་ནི་ནང་པ་སངས་རྒྱས་པའི་མདོ་སྡེ་དེ་ཚོ་ལ་ཡང་མཁས་པར་སྦྱངས། ཕྱི་ནང་གི་རིག་གནས་ཐམས་ཅད་ལ་བས་བྱང་ཆུབ་ནས་རྩོད་པས་ཟིལ་གྱིས་བས་འཇིག་རྟེན་ཐམས་ཅད་ཟིལ་གྱིས་མནན། ད་ནང་བཞིན་འཁོར་རྣམ་པ་བཞི་དགེ་སློང་དང་དགེ་སློང་མ་དང་ད་ནི་དགེ་བསྙེན་དང་དགེ་བསྙེན་མ་ལ་སོགས་པ་འཁོར་རྣམ་པ་བཞི་ཐམས་ཅད་ཀྱིས་བས་གུས་འདུད་ཞུ་ཡ། རྒྱ་གར་ཡུལ་དབུས་ཀྱི་རྒྱལ་པོ་གིས་བས་བཀུར་སྟི་ཞུ་ཡ་དེ་འདྲས་ཅིག་བྱུང་བ་རེད། ད་ཁོང་ལ་ཡང་རྟ་དབྱངས་ཟེར་ཡག་གི་མཚན་ཅིག་འདུག་ཨ། ཨི་ཤྭ་གོ་ཤ་ཟེར་རྟ་དབྱངས་ཟེར་ཡག་གི་མཚན་ཐོགས་སྟངས་འབྱོར་བ། དེ་ལ་ཡང་ད་སྒྲུང་ཅིག་བཤད་ཡ། དེའི་སྒྲུང་དེ་ག་རེ་ཟེར་ན་སྐབས་དེ་དུས་རྒྱ་གར་གྱི་ཡུལ་དབུས་ཀྱི་རྒྱལ་པོ་འབྱོར་བ། རྒྱལ་པོ་དེ་གིས་སློབ་དཔོན་རྟ་དབྱངས་ཞུ་ཡག་དེ་དཔེ་མཁྱེན་རྒྱ་ཆེན་པོ་ཡོད་པ་རྟོགས་པ་མཐོན་པོ་ཡོད་པ། ད་ག་ནང་བཞིན་ཆོས་འཆད་པའི་སྐབས་ལ་ཡང་དཔེ་ཆོས་བཤད་སྟངས་མཁས་པོ་ཞེ་པོ་ཡོད་པ། དེ་འདྲ་ཡིན་དུས་ཙང་ན་མི་དང་ཡིན་དང་ཡིན་མི་མ་ཡིན་ཐམས་ཅད་ཀྱང་དཔེ་ འདུལ་ཐུབ་མཁན་ཅིག་རེད་འདུག་བསམ་པ་འདྲ་པོ་ཅིག་ཁོ་རང་དེ་འདྲའི་ངེས་ཤེས་སྐྱེས་འདུག་བ། ཡིན་ན་ཡང་ད་སེམས་ཅན་རྨོངས་པ་གཞན་དག་དེ་ཚོས་ཁོང་དེ་འདྲའི་རྩ་ཆེན་པོ་ཡིན་པ། དེ་འདྲ་ཅིག་ཧ་གོ་གི་ཡོད་མ་རེད་བ། དེ་ཧ་གོ་ཡག་གི་ཆེད་དུ་ད་རྒྱལ་པོ་དེ་གིས་ཐབས་ཤེས་ག་རེ་བྱས་པ་རེད་ཟེར་ན། རྟ་བདུན་ཡོད་རེད་བ། ང་རྟ་ཞོན་ཡག་རྟ་ཡོད་རེད་བ། རྟ་ཞོན་ཡག་རྟ་བདུན། ཨ་ནི་ཞག་པོ་རྟ་བདུན་ལ་ཡ་ཞག་པོ་དྲུག་གི་བར་ལ་ཡ་ཨ་ནི་ཁ་ལག་མ་སྤྲད་པ་བྱས་བྱས། ད་དེ་རྟ་གི་རྩྭ་ཟ་རེད་བ། རྩྭ་དེ་ཚོ་རྩ་ནས་མ་སྤྲད། ཁ་ལག་མ་སྤྲད་ནས་པའི་གྲོད་ཁོག་ལྟོགས་པར་བཅུག་ནས། ཞག་པོ་དྲུག་གི་བར་དུ་གྲོད་ཁོག་ལྟོགས་པར་བཅུག་ནས་བཞག་པ་རེད། ཉིན་དྲུག་པའི་གི་ཞོགས་པ་དེ་ལ་ཡ། ཨ་ནི། ཕྱི་པ་དང་ནང་པའི་དགེ་སྦྱོང་དང་ད་ག་ནང་བཞིན་གྲུབ་མཐའ་སྨྲ་བ་ཐམས་ཅད་ཚུར་སྐད་བཏང་བྱས་ནས་སློབ་དཔོན་རྟ་དབྱངས་ལ་ཡང་། ཆོས་གསུང་རོགས་གྱིས་བྱས་རྒྱལ་པོ་དེ་གིས་ཞུས། ད་སྐབས་དེ་དུས་ཆོས་གསུངས་པའི་སྐབས་ལ་ཡ། ཨ་ནི་རྒྱལ་པོའི་རྟ་དེ་ཚོ་ཚང་མ་ལོ། མི་མང་པོ་འཛོམས་བསྡད་སའི་དཀྱིལ་དེ་ལ་ཡ་བཏགས་ནས་རྟ་དེ་ཚོ། དེ་ལ་བཏགས་བྱས་ནས་ཨ་ནི་གཞི་ནས་རྩྭ་སྤྲད་འདུག་ག་རྩྭ་སྤྲད་དུས་ཙ་ནས་རྟ་དེ་ཚོས་ག་རེ་བྱས་པ་རེད་ཟེར་ན། རྟ་དེ་ཚོས་ཀྱིས་ཨ་ནི་སློབ་དཔོན་རྟ་དབྱངས་ཀྱི་ཆོས་དེ་གོ་ཡོང་དུས་ཙ་ནས་མིག་ཆུ་བཏང་ནས་ཆོས་ཉན་པ་མ་གཏོགས་པའི་གི་ཟས་ཁོ་རང་ཟ་ཉན་ཁོ་རང་འདོད་ཀྱི་ཡོད་མ་རེད། ཟས་ཁོ་རང་ཟ་ཉན་མ་འདོད་པ་བྱས་བྱས་གང་ལྟར་རྩེ་གཅིག་ཏུ་པའི་སློབ་དཔོན་རྟ་དབྱངས་ཀྱི་གསུང་དེ་ཉན་ནས་བསྡད་པ་རེད། ད་དེའི་གནས་ཚུལ་དེ་མི་ཚང་མས་ཧ་གོ་ཡོང་དུས་ཙ་ནས་ཨ་ནི་གཞི་ནས་སློབ་དཔོན་རྟ་དབྱངས་ཟེར་ཡ་དེ་ད་ག་སེ་མི་ཕལ་པ་ཅིག་རེད་མི་འདུག་ད་འདི་པའི་བསམ་གྱིས་མི་ཁྱབ་པ་ཅིག་རེད་འདུག་གཞན་དག་ཕར་བཞག་ན་རྟ་གིས་ཁོང་གི་གསུང་སྐད་གོ་གི་འདུག་བྱས་བྱས། ད་དེ་འདྲས་ཀྱི་པའི་སྐད་གྲགས་བཞག་ནས་དེ་ནས་བཟུང་སྟེ་ཨ་ནི་བྱང་ཆུབ་སེམས་དཔའ་རྟ་དབྱངས་ཟེར་ཡ། ཡང་མིན་ན་ད་སློབ་དཔོན་རྟ་དབྱངས་ཟེར་ཡ་དེ་འདྲས་ཀྱི་མཚན་དེ་དེ་འདྲས་སུ་ཐོགས་པ་རེད། ད་དེ་འདྲས་གསུངས་ཡོད་པ་རེད། བྱས་ཙང་སློབ་དཔོན་རྟ་དབྱངས་ཟེར་ཡ་མཚན་དེ་ད་ཕྱིས་སུ་ཁོ་རང་ལ་ཡ་དེ་ནས་སྙན་གྲགས་ཆེན་པོ་བྱུང་བའི་སྐབས་ལ་ཡང་མི་མང་ཚོས་ཕར་བཏགས་བཞག་རྒྱུ་གི་མིང་ཅིག་ཆགས་བསྡད་ཡོད་རེད། ཡིན་ནའང་ད་ཁོ་རང་གི་ཐོག་མའི་གི་མིང་ཁྱིམ་པ་ཡིན་པའི་སྐབས་ལ་དཔེར་ན་མུ་སྟེགས་པའི་གི་སློབ་དཔོན་ཡིན། མུ་སྟེགས་པའི་གི་རབ་བྱུང་ཡིན་པའི་སྐབས་ཀྱི་མིང་དང་། ནང་པའི་གི་རབ་བྱུང་ཡིན་པའི་སྐབས་ཀྱི་མཚན་ངོ་མ་དེ་ད་ལྟ་ང་ཚོས་ཤེས་ཀྱི་ཡོད་མ་རེད། ད་དེ་ནས་ཕྱིས་སུ་སློབ་དཔོན་རྟ་དབྱངས་ཁོང་རྒྱ་གར་བྱང་ཕྱོགས། བྱང་ཕྱོགས་གཅིག་པུ་མ་ཡིན་པར་རྒྱ་གར་ནུབ་བྱང་ཕྱོགས་ཀྱི་ལུང་པ་དེ་ཚོའི་ནང་ལོགས་ལ་ཡང་ཕེབས་བྱས། ཨ་ནི་སངས་རྒྱས་ཀྱི་བསྟན་པ་རྒྱ་ཆེན་པོ་སྤེལ། དེ་ནང་བཞིན་གྱི་སྙན་ངག་དང་རོལ་མོ་ལ་སོགས་པ་དེ་འདྲས་ཀྱི་ཐབས་སྣ་ཚོགས་ལ་བརྟེན་ནས་ཆོས་སྤེལ་གནང་ཡོད་རེད། དེ་ནང་བཞིན་གྱི་རྒྱ་གར་བྱང་ཕྱོགས་ད་དེ་ཚོ་ལ་ཡང་རྒྱལ་པོ་ཀ་ནི་ཤི་ཀའི་དབང་སྒྱུར་ཆེན་པོ་བྱེད་ཀྱི་ཡོད་པ་ཡིན་དུས་ཙང་རྒྱལ་པོ་ཀ་ནི་ཤི་ཀས་ཡང་ཁོང་ལ་གུས་བཀུར་དང་བསྟོད་བསྔགས་ཚད་མེད་པ་གནང་བྱས་ཁོང་ལ་ཡང་ཡོན་ཏན་གྱི་ཉི་མ་བྱས་བྱས་དེ་འདྲས་ཀྱི་བསྔགས་བརྗོད་གནང་བ་རེད། ད་སློབ་དཔོན་རྟ་དབྱངས་ལ། ད་གསུང་རྩོམ་གྱི་སྐོར་དེ་ཞུས་པ་ཡིན་ན། ཤོད་རྒྱུན་ལ་ཡང་སློབ་དཔོན་རྟ་དབྱངས་ཀྱིས་མཛད་པའི་གཞུང་མང་པོ་ཞེ་པོ་ཅིག་ཡོད་རེད་ཅེས་ཤོད་སྲོལ་ཡོད་རེད། དེ་ཡིན་ན་ཡང་ད་ལྟ་མཇལ་ཡག་ཡོད་པ་དེ་དེ་ག་ཚོད་ཅིག་མང་པོ་ཡོད་མ་རེད། དེའི་ནང་ལོགས་ནས་ད་སློབ་དཔོན་རྟ་དབྱངས་ཀྱིས་མཛད་བཞག་པའི་གི་གཞུང་དེ་ད་ལྟ་ནང་པའི་གི་ནང་དོན་རིག་པའི་གི་བསྟན་བཅོས་ཙམ་དུ་མ་ཟད་པའི་གི་ཡང་ནང་པའི་གི་རྩོམ་རིག་གི་བསྟན་བཅོས་དེ་འདྲའི་ཡང་ཡོད་བསྡད་པ་རེད། ལྷག་པར་དུ་ལོ་རྒྱུས་ཐོག་ལ་ཡང་གཙོ་བོ་ཁོང་རྩོམ་རིག་གི་ཆ་ནས་སྙན་གྲགས་ཆེན་པོ་ཡིན་བསྡད་པ་ཆགས་བསྡད་ཡོད་རེད། ད་ལྟ་དཔེར་ན་རྒྱ་ཡིག་གི་བཀའ་བསྟན་གྱི་ཁྲོད་ལ་ཡང་ད་བོད་ཡིག་ནང་ལ་ག་ཚོད་ཡོད་པ་དེ་ངས་བལྟ་ཡག་མ་བྱུང་། དུས་ཚོད་མི་འདུག་རྒྱ་ཡིག་གི་བཀའ་བསྟན་གྱི་ཁྲོད་ལ་ཡང་རྟ་དབྱངས་ཀྱིས་མཛད་པ་ཡིན་ཟེར་ཡག་གི་གཞུང་གཙོ་བོ་བརྒྱད་ཙམ་ཞིག་ཡོད་རེད། བརྒྱད་ཙམ་ཞིག་ཡོད་པའི་ནང་ལོགས་ནས་ཨ་ནི་གཞུང་བཞི་དེ་ཐེག་ཆེན་གྱི་བསྟན་བཅོས་ཆགས་བསྡད་ཡོད་རེད། དེ་མ་ཡིན་པའི་ལྷག་མ་བཞི་དེ་ཕལ་ཆེར་ཉན་ཐོས་ཀྱི་གཞུང་འདྲ་པོ་ཅིག་ཆགས་བསྡད་ཡོད་ས་རེད། ད་ཐེག་ཆེན་གྱི་བསྟན་བཅོས་བཞི་དེ་ག་རེ་ཟེར་ན། ཐེག་པ་ཆེན་པོ་ལ་དད་པ་སྐྱེད་པའི་བསྟན་བཅོས་ཟེར་ཡག་གཅིག་བྱས། དེ་ནས 大宗的玄文本论 ཟེར་ཡག་གཅིག་བྱས། དེ་ནས་གཅེར་བུ་པའི་བདག་མེད་ཀྱི་དོན་བྲིས་པའི་མདོ་ཟེར་ཡག་གཅིག་བྱས། དེ་ནས་བླ་མ་50་པ་ཟེར་ཡག་གཅིག་བྱས། གཞུང་བཞི་ཆགས་བསྡད་ཡོད་རེད། ད་གཞུང་བཞི་འདུག་ག་ད་གཞུང་བཞིའི་ནང་དང་པོ་ངས་ལ་ཡ་ཐེག་པ་ཆེན་པོ་ལ་དད་པ་སྐྱེད་པའི་བསྟན་བཅོས་ཟེར་ཡག་དེའི་སྐོར་ཞུ་ཡག་ཡིན་ད། ད་དེང་དུས་ཀྱི་མཁས་པའི་ནང་ལོགས་ལ་ཡ། ད་ལྟ་སློབ་དཔོན་རྟ་དབྱངས་ཀྱིས་མཛད་པ་རེད་ཟེར་ཡག་གི་གཞུང་དེ་ཚོ་དངོས་གནས་དྲང་གནས་སློབ་དཔོན་རྟ་དབྱངས་ཁོང་གིས་མཛད་པ་ཡིན་མིན་ཟེར་ཡག་དེ་ལ་རྩོད་པ་ཆེན་པོ་ཡོད་རེད། ལྷག་པར་དུ་ད་ལྟ་ཐེག་པ་ཆེན་པོ་ལ་དད་པ་སྐྱེད་པའི་བསྟན་བཅོས་ཟེར་ཡག་དེ་ལ་རྩོད་པ་ཆེན་པོ་ཡོད་རེད། དཔེར་ན་དུས་རབས་20་པའི་ནང་ལོགས་ལ་ཡ། ཉི་ཧོང་གི་ནང་བསྟན་ཞིབ་འཇུག་བྱེད་མཁན་དེ་ཚོས་ཀྱིས། ཨ་ནི་ཐེག་པ་ཆེན་པོ་ལ་དད་པ་སྐྱེད་པའི་བསྟན་བཅོས་ཟེར་ཡ་དེ་གི་མཛད་པ་པོ་དང་བསྒྱུར་བ་པོ་དེ་དངོས་གནས་སློབ་དཔོན་རྟ་དབྱངས་ཡིན་དང་། མཛད་པ་པོ་སློབ་དཔོན་རྟ་དབྱངས་ཡིན་དང་། བསྒྱུར་བ་པོ་སློབ་དཔོན་ཡང་དག་བདེན་པ་ཡིན་མིན་ལ་ཡང་དོགས་སློང་ཆེན་པོ་བྱས་པ་རེད། དོགས་སློང་ཆེན་པོ་བྱས་བྱས་ན། ཨ་ནི་ཕལ་ཆེར་ཅིག་གིས་ཨ་ནི་ད་ལྟ་ཐེག་པ་ཆེན་པོ་ལ་དད་པ་སྐྱེད་པའི་བསྟན་བཅོས་ཟེར་ཡ་དེ་སློབ་དཔོན་རྟ་དབྱངས་ཀྱིས་མཛད་པ་མ་ཡིན་པ་འདོད་ཀྱི། སློབ་དཔོན་རྟ་དབྱངས་ཙམ་དུ་མ་ཟད་པའི་རྒྱ་གར་མཁས་པས་མཛད་པ་ཡང་ཡིན་ས་མ་རེད། རྒྱ་ནག་གི་མཁས་པ་ཅིག་གིས་སློབ་དཔོན་རྟ་དབྱངས་ཀྱི་མིང་གཡར་ནས་བརྩམས་པ་ཡིན་ས་རེད་ཅེས་དེ་འདྲའི་གི་དོགས་པ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ལྟའི་ཆ་ལ་ཡང་། ཐེག་པ་ཆེན་པོ་ལ་དད་པ་སྐྱེད་པའི་བསྟན་བཅོས་ཟེར་ཡག་གི་གཞུང་དེ་སློབ་དཔོན་རྟ་དབྱངས་ཀྱི་གསུང་མ་ཡིན་པ་དེ་ཕལ་ཆེར་རྒྱལ་སྤྱིའི་གི་མཁས་པའི་ནང་ལོགས་ལ་གཏན་འཁེལ་བྱུང་ཟིན་པའི་བཟོ་འདྲ་དེ་འདྲ་ཅིག་ཕལ་ཆེར་ཆགས་བསྡད་ཡོད་ས། ཡིན་ན་ཡང་དེའི་གཞུང་དེ་རྒྱ་ནག་ལ་སྐད་གྲགས་ཆེན་པོ་རེད། གཞུང་དེ་སྐད་གྲགས་ཆེན་པོ་རེད། གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ནི་ཉི་ཧོང་གི་མཁས་པ་གཅིག་གིས་ག་རེ་ལབ་ཡོད་རེད་ཟེར་ན། གལ་སྲིད་ཐེག་པ་ཆེན་པོ་ལ་དད་པ་སྐྱེད་པའི་བསྟན་བཅོས་དེ་སློབ་དཔོན་རྟ་དབྱངས་ཀྱིས་མཛད་པ་ཡིན་ན་ཡང་། དེའི་གི་སློབ་དཔོན་རྟ་དབྱངས་དེ་རྒྱལ་པོ་ཀ་ནི་ཤི་ཀའི་དུས་ཀྱི་སློབ་དཔོན་རྟ་དབྱངས་ཀྱིས་མཛད་པ་རྩ་ནས་ཡིན་ས་མ་རེད། དེ་མ་ཡིན་པའི་ཅིག་རྟ་དབྱངས་ཀྱི་མིང་ཅན་གཞན་དག་ཅིག་གིས་མཛད་པ་ཡིན་ས་རེད་མ་གཏོགས། སྐབས་འདི་དེང་གི་ཨ་ནི་སློབ་དཔོན་རྟ་དབྱངས་ཀྱིས་མཛད་པ་ཡིན་ས་མ་རེད། ག་རེ་རེད་ཟེར་ན་གཞུང་འདིའི་ནང་ལོགས་ལ་ཡང་བདེ་གཤེགས་སྙིང་པོའི་ལྟ་བ་དང་སེམས་ཙམ་པའི་ལྟ་བ་ཟུང་འབྲེལ་བྱས་ནས་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གཞུང་འདི་བདེ་གཤེགས་སྙིང་པོ་སྨྲ་བའི་གི་ལྟ་གྲུབ་ཀྱི་ཁོངས་སུ་གཏོགས་པའི་གི་བསྟན་བཅོས་ཆགས་བསྡད་ཡོད་རེད། ད་བདེ་གཤེགས་སྙིང་པོའི་གི་མདོ་དང་སེམས་ཙམ་པའི་མདོ་དེ་ཚོ་ཤེར་ཕྱིན་གྱི་མདོ་དར་བའི་རྗེས་སུ་ཨ་ནི་གཞི་ནས་བྱུང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་སེམས་ཙམ་པའི་ལྟ་བ་དང་དེ་ལས་ཀྱང་དུས་ཚོད་ཕྱི་བ་ཅིག་ལ་ཡང་བྱུང་བསྡད་པ་ཆགས་ཡོད་རེད། དེ་འདྲ་ཡིན་དུས། ད་ལྟ་བསྟན་བཅོས་ཀྱི་བདག་ཉིད་དུ་གྱུར་པའི་གི་ཐེག་པ་ཆེན་པོ་ལ་དད་པ་སྐྱེད་པའི་བསྟན་བཅོས་ཟེར་ཡ་དེ། བརྩམས་པར་བྱས་པ་ལ་ཡང་སྔོན་ལ་བདེ་གཤེགས་སྙིང་པོ་དང་སེམས་ཙམ་གྱི་མདོ་དེ་ཚོ་དར་ནས་དེ་དར་བའི་རྗེས་སུ་གཞི་ནས་དེ་གཞུང་འདི་བརྩམས་ཐུབ་ཀྱི་རེད་མ་གཏོགས་དེ་ཚོ་མ་དར་གོང་ལ་ཡང་དེ་གཞུང་འདི་བརྩམས་ཐུབ་ཀྱི་མ་རེད། ད་དུས་ཚོད་ཀྱི་ཆ་ནས་བྱས་པ་ཡིན་ན་ཡང་ཉུང་མཐར་ཡང་སློབ་དཔོན་ཐོགས་མེད་བྱོན་ཚར་བའི་རྗེས་ལ་ཡང་བརྩམས་པ་ཅིག་ཡིན་དགོས་ས་རེད། མ་གཏོགས་པའི་གི་ད་ལྟ་སྐབས་འདི་དེང་གི་སློབ་དཔོན་རྟ་དབྱངས་ཟེར་ཡ་དེ་ཐེག་ཆེན་ཐོག་མར་དར་བའི་འགོ་བཙུགས་པའི་སྐབས་ལ་བྱུང་བསྡད་པ་ཅིག་ཆགས་བསྡད་ཡོད་རེད་པ། དེ་གི་མཛད་པ་རེད་ཟེར་ལབ་ན་དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར་ལབ། ད་དེ་ནས་ཁོང་གིས་ཡང་སློབ་དཔོན་རྟ་དབྱངས་མཛད་པ་རེད་ཟེར་ཡ་གི་ཐེག་པ་ཆེན་པོའི་གཞུང་གཞན་དག་ཅིག་ལ། 大宗帝选文本论 ལབ་དགོས་མེད་འགྲོ། འོ་ད་དེའི་གི་གཞུང་དེ་མཚན་ཁོ་རང་གི་ཐོག་ནས་རྒྱ་ནག་གི་ཉམས་ཞེ་པོ་ཅིག་ཡོད་རེད། གང་ཡིན་ཟེར་ན་དེ་ཅིག་ག་རེ་ཟེར་རེད། མཚན་ཁོ་རང་རྒྱ་ནག་གི་ཉམས་འགྱུར་ཅིག་ཤུགས་ཆེན་པོ་ཡོད་བསྡད་པ་ཅིག་མ་གཏོགས་རྒྱ་གར་གྱི་ཉམས་ཡོད་བསྡད་པ་ཆགས་ཡོད་མ་རེད། ནང་དོན་ཡིན་ན་ཡང་དེ་མགོ་རྙོག་པོ་འདྲ་པོ་ཅིག་དང་འདྲ་མི་འདྲ་མང་པོ་ཞིག་མཉམ་དུ་བསྲེས་བཞག་ཀྱོག་འདྲ་པོ་ཅིག་དེ་འདྲ་ཅིག་ཡིན་དུས་ཙང་ནས་ཨ་ནི་ཕལ་ཆེར་རྒྱ་ནག་གི་མཁས་པ་འདྲ་པོ་ཅིག་དེ་འདྲ་ཅིག་བརྩམས་བཞག་པ་འདྲ་པོ་ཅིག་ཆགས་བསྡད་ཡོད་ས་རེད། ད་དེ་ནས་བླ་མ་50་པ་དེ་ཡང་རྒྱ་ནག་སྐད་ལ་ཡང་སློབ་དཔོན་རྟ་དབྱངས་མཛད་པ་ཡིན་ཟེར། བླ་མ་50་པ་ད་ང་རང་ནམ་རྒྱུན་ན་ནིང་སྔོན་མ་བཤད་བསྡད་དེ་རེད། བླ་མ་50་པ་ཅིག་ཡོད་རེད། བླ་མ་50་པ་དེ་ཡང་བདེ་གཤེགས་སྙིང་པོའི་ལྟ་བ་དང་ཨ་ནི་ཐེག་པ་ཆེན་པོའི་གི་ཐེག་པ་ཆེན་པོ་གསང་སྔགས་ཀྱི་བའི་ལྟ་བ་ཡོད་དེ་ངས་དེ་འདྲ་ཞིག་གི་གཞུང་ཅིག་ཆགས་བསྡད་ཡོད་རེད། དེ་འདྲ་དེ་བརྩམས་ཡག་གི་དུས་ཚོད་ཡིན་ན་ཡང་ཕྱི་པོ་ཅིག་ཆགས་བསྡད་ཡོད་ས་རེད། དེ་འདྲ་ཡིན་དུས་ཙང་ནས་སྐབས་འདིར་དེང་གི་སློབ་དཔོན་རྟ་དབྱངས་ཀྱིས་མཛད་པ་རེད་ཟེར་ན་ཕལ་ཆེར་ཏག་ཏག་བསྡད་ཀྱི་མི་འདུག་དེ་ནས་གཅེར་བུ་པས་བྲིས་པའི་གཅེར་བུ་པས་བདག་མེད་ཀྱི་དོན་བྲིས་པའི་མདོ་ཟེར་ཡག་དེ། སློབ་དཔོན་རྟ་དབྱངས་བཞུགས་པའི་སྐབས་ཀྱི་ཐེག་ཆེན་གྱི་ལྟ་བའི་ཁྱད་ཆོས་ལྡན་བསྡད་པ་འདི་འདྲ་ཅིག་གི་གཞུང་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་སློབ་དཔོན་རྟ་དབྱངས་ཀྱིས་མཛད་པ་ཡིན་མི་སྲིད་པ་མ་རེད་ལབ། ད་དེ་ནས་མཐའ་མ་དེ་ལ་ཡང་། ད་གིན་གོང་དུ་ཞུས་པ་ནང་བཞིན་སློབ་དཔོན་རྟ་དབྱངས་ཀྱིས་མཛད་པའི་གཞུང་དེ་ཚོའི་ནང་ལོགས་ལ་ཡང་། ནང་དོན་རིག་པ་དང་འབྲེལ་བ་གསུངས་པ་རེད་པས། ནང་ཆོས་དང་འབྲེལ་བའི་གཞུང་ཙམ་དུ་མ་ད་ནང་ཆོས་དང་འབྲེལ་བ་གསུངས་པ་རེད་པས། ནང་དོན་རིག་པ་དང་འབྲེལ་བའི་གཞུང་ཙམ་དུ་མ་ཟད་པའི་གི། ཁོང་རྩོམ་རིག་དང་རོལ་མོ་དང་སྙན་ངག་དེ་ཚོ་ལ་དཔེ་ཤིན་ཏུ་མཁས་པ་ཆགས་བསྡད་ཡོད་རེད་པ། ཤིན་ཏུ་མཁས་པ་ཞིག་ཆགས་ཀྱི་ཡོད་པ་ཡིན་དུས་ཙང་སྐྱེ་བོ་མཆོག་དམན་ཐམས་ཅད་ཀྱིས་དགའ་པོ་བྱེད་ཡག་ཅིག་དེའི་ནང་ནས་ད་ཁོང་གི་གསུང་རྩོམ་སྐད་གྲགས་ཆེ་ཤོས་ཅིག་དེ་སངས་རྒྱས་ཀྱི་སྤྱོད་པ་ཞེས་བྱ་བའི་སྙན་ངག་ཆེན་པོ་ཟེར་ཡག་དེ་རེད། ད་དེའི་སངས་རྒྱས་ཀྱི་སྤྱོད་པ་ཞེས་བྱ་བའི་སྙན་ངག་ཆེན་པོ་ཟེར་ཡག་དེ་རྒྱ་གར་གྱི་ལེགས་སྦྱར་གྱི་སྙན་ངག་གི་ནང་ལོགས་ལ་དཔེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ལྟ་སྙན་ངག་གི་ནང་ལོགས་ལ་སྙན་ངག་ཆེན་པོ་ཟེར་ཅིག་ཡོད་རེད་པ། ས་བཀས་བཅད་པའི་གི་སྙན་ངག་དེ་ལ་སྙན་ངག་ཆེན་པོ་ཡིན་ཟེར་ལབ་ཀྱི་ཡོད་རེད་པ། ས་བཀས་བཅད་པ་ཟེར་ལབ་དུས་ཙང་ག་རེ་ཟེར་ན་ས་ཀའམ་ལེའུས་བཅད་པ་ཟེར། ལེའུ་གི་པའི་བར་ག་རེ་ཟེར་ལེའུ་ཡོད་དེ་གི་དེ་འདྲ་གི་སྙན་ངག་དེ་ལ་སྙན་ངག་ཆེན་པོ་ལབ་ཀྱི་འདུག་ག་ལེའུ་གཉིས་ཡན་ཆོད་ཡོད་བསྡད་པ་དེ་ལ་སྙན་ངག་ཆེན་པོ་ལབ་ཀྱི་ཡོད་རེད། ད་སྙན་ངག་ཆེན་པོའི་གི་ཐོག་མ་འདྲ་པོ་དེ་རྒྱ་གར་གི་ལེགས་སྦྱར་གྱི་སྙན་ངག་ཆེན་པོའི་ཐོག་མ་འདྲ་པོ་དེ་ཁོང་ཆགས་བསྡད་ཡོད། སྙན་ངག་ཆེན་པོའི་གཞུང་ཐོག་མ་བརྩམས་མཁན་དེ་ཕལ་ཆེར་ཁོང་རེད་ལབ་ན་འགྲིག་གི་ཡོད་རེད། མ་ཧཱ་ཀ་བྷི་ཡ་ལབ་ཀྱི་འདུག་ག་ཀ་བྷི་ཡ། མ་ཧཱ་ཀ་བྷི་ཡ་ཟེར་ན་སྙན་ངག་ཆེན་པོའི་གཞུང་ཟེར། བྱས་ཙང་ནམ་རྒྱུན་ཅིག་ཟེར་འདུག་ག་སྙན་ངག་མཁན་སྙན་ངག་མཁན་ཡིན་ལབ་ཡིན་ན་དངོས་གནས་དྲང་གནས་སྙན་ངག་མཁན་ཡིན་ན་སྙན་ངག་ཆེན་པོའི་གཞུང་བརྩམས་ཐུབ་དགོས་རེད་པ། ཚིགས་བཅད་ཤོ་ལོ་ཀ་ཁ་ཤས་བརྩམས་པ་དེ་གིས་དེ་ག་རེ་ཟེར་སྙན་ངག་མཁན་པོའི་གི་གྲས་ལ་ཚུད་ཀྱི་མ་རེད། སྙན་ངག་གི་ད་ག་འདྲ་ལེའུ་ཡོད་དེ་ངས་དེ་འདྲའི་གི་སྙན་ངག་ཆེན་པོའི་གི་གཞུང་བརྩམས་ཐུབ་ན་ཨ་ནི་གཞི་ནས་ཕལ་ཆེར་སྙན་ངག་མཁན་པོའི་གྲས་ལ་འགྲོ་གི་རེད་ཟེར་བ་དེ་འདྲ་ཅིག་གསུང་སྲོལ་ཞིག་འདུག་ག་གང་ལྟར་ཡང་རྒྱ་གར་གྱི་ལེགས་སྦྱར་གྱི་སྙན་ངག་ཆེན་པོའི་གི་གཞུང་ཐོག་མར་བརྩམས་མཁན་དེ་ཁོང་རེད་ལབ་ན་ཕལ་ཆེར་འགྲིག་གི་ཡོད་རེད། དེ་འདྲ་གསུངས་འདུག་ག་ད་ག་ནང་བཞིན་ཁོང་གིས་མཛད་བཞག་པའི་གི་མཛད་དགའ་བོའི་རྟོགས་བརྗོད་ཟེར་ཡ་རེད། སློབ་དཔོན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གཅུང་པོ་མ་རེད་པས། དགའ་བོའི་རྟོགས་བརྗོད། ད་དེ་སྐད་གྲགས་ཆེན་པོ་ཅིག་རེད། ད་ག་ནང་བཞིན་གྱི་ཤཱ་རིའི་བུའི་རྟོགས་བརྗོད་ཟེར་ཡ་ཅིག་ཤཱ་རིའི་བུའི་རྟོགས་བརྗོད་ཟེར་ཡ་དེ་ད་ལྟ་ང་རང་ཚོའི་གི་མཇལ་ཡ་ཡོད་བསྡད་པའི་ལེགས་སྦྱར་གྱི་སྐད་དུ་བཞུགས་པའི་གི་ཟློས་གར་གྱི་བསྟན་བཅོས་སྔ་ཤོས་དེ་ཤཱ་རིའི་བུའི་རྟོགས་བརྗོད་ཟེར་ཡ་དེ་ཆགས་བསྡད་ཡོད་རེད། བྱས་ཙང་ད་ཁོང་རྩོམ་རིག་དང་ཟློས་གར་དང་སྙན་ངག་དང་དེ་འདྲའི་གི་ཆ་ནས་ཨ་ནི་ད་ཡང་འདས་པའི་ནང་པ་སངས་རྒྱས་པ་ཙམ་དུ་མ་ཟད་རྒྱ་གར་ཡོངས་རྫོགས་ཀྱི་ཐོག་ནས་བཤད་པ་ཡིན་ན་ད་ག་འདྲ་ཁོང་སྐད་གྲགས་ཆེན་པོ་ཞིག་དང་སྙན་གྲགས་ཆེན་པོ་ཆགས་བསྡད་ཡོད་རེད། ད་ནི་དཔེར་ན་རྒྱ་གར་གྱི་ཕྱིས་སུ་སྙན་ངག་མཁན་པའི་སྐད་གྲགས་ཤིག་ཀ་ལི་དཱས་ལ་ནག་མོ་ཁོལ་ཟེར་ཡོད་རེད་པ། ནག་མོ་ཁོལ་ཟེར་ཡ་དེ་ཨ་ནི་ཁོང་གི་སྙན་ངག་གི་ཤུགས་རྐྱེན་ཞེ་པོ་ཐེབས་ཡོད་རེད། རྟ་དབྱངས་ཀྱི་སྙན་ངག་ཤུགས་རྐྱེན་ཆེན་པོ་ཐེབས་ཡོད་རེད་གསུངས་འདུག་ད་དེ་ནས་དེའི་རྗེས་ལ་ཡང་དེ་རེད། ངས་ད་གིན་ཞུ་ཡ་དེ་དེ་ཚོ་རེད། དེ་ནས་ད་ལྟ་ཇོ་ནང་ཏཱ་ར་ནཱ་ཐའི་གིས་རྒྱ་གར་ཆོས་འབྱུང་ནང་ལོགས་ལ་ཡང་རྟ་དབྱངས་དང་མ་ཏི་ཙི་ཏྲ་དང་དཔའ་བོ་ལ་སོགས་པ་དེ་མཚན་གྱི་རྣམ་གྲངས་ཡིན། མདོར་ན་མི་གཅིག་ཡིན་ཞེས་བྱས་དེ་འདྲ་གསུངས་འདུག་བ། ད་དེ་གསུངས་ཡོང་དུས་ཙང་ནས་ད་མ་ཏི་ཙི་ཏྲ་ཟེར་ཡ་དེ་ག་རེ་ཟེར་ན། ནང་པ་སངས་རྒྱས་པའི་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཡང་སྙན་གྲགས་ཆེ་བའི་སངས་རྒྱས་ཀྱི་བསྟོད་པ། སངས་རྒྱས་ཀྱི་བསྟོད་པའི་གི་རྒྱལ་པོ་འདྲ་བོ་དེ་བསྟོད་པ་150་པ་ཟེར་ཡ་དེ་ལ་བརྩི་གི་འདུག་བ། ད་ལྟ་ཐང་གི་སློབ་མ་སློབ་དཔོན། ཐང་གི་དེ་ནས་སློབ་དཔོན་དབྱི་ཅིང་ཟེར་ཡ་དེ། སློབ་དཔོན་དོན་དག་པ་ཞུ་ཡ་དེ། རྒྱ་གར་ལ་ཡང་ཕེབས་པའི་སྐབས་ལ་ཡང་སྐབས་དེ་དུས་ཙང་ནས་ཨ་ནི་རྒྱ་གར་གྱི་ལུགས་སྲོལ་དེ་ག་རེ་བྱེད་ཀྱི་འདུག་ཟེར་ན། རབ་ཏུ་བྱུང་ཚར་བའི་རྗེས་ལ་ཡང་དེ་སངས་རྒྱས་ཀྱི་བསྟོད་པ་150་པ་ཞུ་ཡ་དེ། བློ་འཛིན་བྱེད་ཡག་གི་ལུགས་སྲོལ་འདུག་གང་ལྟར་བསྟོད་པ་150་པ་ཟེར་ཡ་དེ་དེ་དུས་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་ཟེར་བ། བྱས་ཙང་བསྟོད་པ་150་པ་མཛད་མཁན་གྱི་སློབ་དཔོན་དེ་ལ་མ་ཏི་ཙི་ཏྲ་ཞུ་གི་རེད། བྱས་ཙང་ཏཱ་ར་ནཱ་ཐའི་གི་མ་ཏི་ཙི་ཏྲ་དང་སློབ་དཔོན་རྟ་དབྱངས་གཅིག་ཡིན་གསུངས་འདུག་ཨ། ད་ག་ནང་བཞིན་བོད་ལ་ཡིན་ན་ཡང་ད་ཁོ་དེ་བསྟོད་པ་150་པ་ཟེར་ཡ་དེ་ཨ་ནི་མ་ཏི་ཙི་ཏྲས་མཛད་པ་རེད། མ་ཏི་ཙི་ཏྲ་ཟེར་ཡ་དེ་རྟ་དབྱངས་རེད་ཟེར་བཞིན་དེ་འདྲའི་ཁོར་བོད་ལ་ཡང་དེ་འདྲའི་གསུངས་བསྡད་ཡོད་རེད། ཡིན་ན་དེང་སང་ཞིབ་འཇུག་པ་མང་པོ་ཅིག་གིས་དེ་ལ་ཡང་དཔང་རྟགས་གསལ་པོ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དེ་རྟ་དབྱངས་དེ་མ་ཏི་ཙི་ཏྲ་རེད་ཟེར་ལབ་ནས་ཐག་གཅོད་ཐུབ་ཀྱི་མ་རེད་ཟེར། ད་ག་ནང་བཞིན་དེང་དུས་མཁས་པ་མང་པོ་ཞིག་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་ལྟ་སྐྱེས་རབས་34་པ་མཛད་མཁན་གྱི་སློབ་དཔོན་དཔའ་བོ་ཞུ་ཡ་ཅིག་ཡོད་རེད་པ། སློབ་དཔོན་དཔའ་བོ་ཞུ་ཡ་དེ་སྐྱེས་རབས་34་པའི་ད་གཞུང་དེ་སྙན་ངག་གི་གཞུང་། རྒྱ་གར་སྙན་ངག་གི་གཞུང་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད་པ། སྐྱེས་རབས་34་པ་མཛད་མཁན་གྱི་སློབ་དཔོན་དཔའ་བོ་ཞུ་ཡ་དེ་བསྟོད་པ་150་པ་མཛད་མཁན་གྱི་སློབ་དཔོན་མ་ཏི་ཙི་ཏྲ་ཟེར་ཡ་དེ་ཚོ་ལས་དེ་མ་ཡིན་པ་དེ་ལས་གཞན་དུ་གྱུར་པ་ཅིག་ཡིན་པར་འདོད་ཀྱི་ཡོད་རེད། དེ་གསུངས་འདུག་ཨ། དེ་འདྲ་ཡིན་དུས་ཙང་ནས་ད་དེ་ཚོའི་ཐོག་ལ་ཡང་ཁོ་ད་རྒྱས་པ་ཞུ་མ་དགོས་བྱས་དེ་འདྲ་རེད་ཤག་ད་དེ་ནས་གཤམ་ལ་ཡང་ མདོ་སྡེ་པའི་སློབ་དཔོན་ཁ་ཤས་ཤིག་ངོ་སྤྲོད་ཞུས་ན་བསམ་དྲན་སོང་། ད་མདོ་སྡེ་པའི་སློབ་དཔོན་ད་ལྟ་ང་ཚོས་ནམ་རྒྱུན་གྲུབ་མཐའ་སྨྲ་བ་བཞི་གསུངས་པའི་སྐབས་ལ་ཡང་ཨ་ནི་བྱེ་བྲག་སྨྲ་བ་མདོ་སྡེ་པ། སེམས་ཙམ་པ་དབུ་མ་པ་ཞེས་གསུང་གི་ཡོད་རེད་བ། ཉན་ཐོས་ཀྱི་གྲུབ་མཐའ་གཉིས། ཨ་ནི་ཐེག་པ་ཆེན་པོའི་གྲུབ་མཐའ་གཉིས་གསུང་གི་ཡོད་རེད་བ། ད་དེའི་ནང་གི་མདོ་སྡེ་པ་དེ་རེད། མདོ་སྡེ་པའི་གི་མདོ་སྡེ་པ་དེ་ད་ཁ་སང་ཞུས་པ་ཡིན་པ་དེ་ག་རེ་དེ་སྡེ་པ་18ཀྱི་ནང་ལོགས་ལ་མདོ་སྡེ་སྨྲ་བའི་སྡེའམ་མདོ་སྡེ་པ་ཟེར་ཞིག་འདུག་ཨ་ད་དེ་རེད། དེ་སྡེ་པ་18ཀྱི་ནང་ཚན་དུ་གྱུར་པའི་གི་སྡེ་པ་ཅིག་ཆགས་བསྡད་ཡོད་རེད། དེ་ནི་མདོ་སྡེ་པ་ལ་ཡང་ཨ་ནི་སྙན་གྲགས་ཆེ་བའི་སློབ་དཔོན་ག་རེ་ག་རེ་ཡོད་རེད་ཞུས་པ་ཡིན་ན། ཨ་ནི་སློབ་དཔོན་གཞོན་ནུ་ལེན་དང་སློབ་དཔོན་དཔལ་ལེན་དང་སློབ་དཔོན་འཕྲོག་བྱེད་གོ་ཆ་ཟེར་ད་དེ་འདྲ་ཅིག་གསུམ་ངོ་སྤྲོད་ཞུ་ཡག་འདུག་ད་དང་པོ་དེ་སློབ་དཔོན་གཞོན་ནུ་ལེན་ཞུ་ཡག་རེད། སློབ་དཔོན་གཞོན་ནུ་ལེན་ཞུ་ཡག་དེ་ཨ་ནི་ཕལ་ཆེར་སྤྱི་ལོའི་གི་དུས་རབས་གཉིས་པ་ནས་གསུམ་པའི་བར་དུ་བྱོན་བསྡད་པའི་གི་མཁས་པ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་དེ་ནི་མདོ་སྡེ་པ་ཟེར་ཡག་གི་གྲུབ་མཐའ་ཁོ་རང་ཐོག་མ་སྲོལ་གཏོད་ཡོང་མཁན་དེ་ཨ་ནི་སློབ་དཔོན་དཔལ་ལེན་ཟེར་ཡག་དེ་ཆགས་བསྡད་ཡོད། ག་ས་སློབ་དཔོན་དེ་གཞོན་ནུ་ལེན་ཟེར་ཡག་དེ། ཀུ་མཱ་ར་ལབ་ཏ་ཟེར་ཡག་དེ་ཆགས་བསྡད་ཡོད་རེད། ད་ལྟ་སློབ་དཔོན་ཐང་ཞོན་ཙང་གི་ལམ་ཡིག་གི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། སློབ་དཔོན་གཞོན་ནུ་ལེན་འམ་ཀུ་མཱ་ར་ལབ་ཏ་ཟེར་ཡག་དེ་ཁོ་རང་འཁྲུངས་ཡུལ་དེ་ཨ་ནི་རྒྱ་གར་བྱང་ཕྱོགས་སྟག་ཤི་ལ་ཟེར་ཡག་དེ་ནས་འཁྲུངས་པ་རེད། ཆུང་དུས་ནས་པའི་རྣམ་རྟོགས་པ་སད་བསྡད་པ་བྱས། གཞོན་ནུའི་དུས་ནས་རབ་ཏུ་བྱུང་ནས་གཞུང་ལུགས་ཆེན་པོ་དེ་ཚོ་གསན་ནས། ཨ་ནི་དེ་ཚོའི་པའི་ཟབ་མོའི་དོན་ལ་ཡང་སྤྲོ་བ་ཞེ་དྲག་ཡོད་མཁན་གྱི། ཉི་མ་རེ་ལ་ཡང་ཚིགས་སུ་བཅད་པ་32000་ཨ་ནི་བློ་ལ་ཟིན་ཐུབ་མཁན། ད་ནང་བཞིན་13200་ཕར་ཀློག་ནས་ཀློག་ཅིང་འབྲི་བར་ནུས་པ། ད་དེ་འདྲ་ཞིག་གི་ཁོ་བློ་འཛིན་ཞེ་པོ་ཡོད་བསྡད་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་ནས་སྐབས་དེ་དུས་ཙ་ནས་མཁས་པ་ཐམས་ཅད་ཀྱི་གཙུག་རྒྱན་དུ་གྱུར་བསྡད་པ་དེ་འདྲ་གི་པའི་སྙན་གྱི་མཁས་པ་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ནས་པའི་ལན་ག་རེ་དྲི་བ་ག་རེ་དྲིས་པ་ཡིན་ན་ཡང་ལན་ཐོགས་པ་མེད་པ་བརྒྱབ་ཐུབ་མཁན། དེ་ནས་པའི་རྒྱ་གར་གྱི་པའི་ཡུལ་དབུས་དང་ད་ག་ནང་བཞིན་ད་ཕྱོགས་བཞི་གི་ལུང་པ་ཐམས་ཅད་ཀྱི་པའི་གཙུག་ཏུ་བཀུར་ནས། དེ་འདྲས་ཀྱི་མཁས་པ་ཆེན་པོ་ཞིག་ཡོད་པ་བྱས། ཨ་ནི་ཁོང་ལ་ཡང་ཁོང་གིས་བརྩམས་བཞག་པའི་བསྟན་བཅོས་ཡིན་ན་ཡང་བཅུ་ཕྲག་ཁ་ཤས་ཡོད་རེད། དེ་གའི་འདི་ཚང་མ་ལོ་ཁྱབ་རྒྱ་ཆེན་པོ་རེད། དེ་ལ་ཡང་སློབ་སྦྱོང་མི་བྱེད་མཁན་ཡོད་མ་རེད། སྐབས་དེ་དུས་ཙ་ནས་རྒྱ་གར་ཤར་ཕྱོགས་ལ་ཡང་སློབ་དཔོན་རྟ་དབྱངས་དེ་སྐད་གྲགས་ཆེ་བྱས། རྒྱ་གར་ལྷོ་ཕྱོགས་ལ་སློབ་དཔོན་འཕགས་པ་ལྷ་སྐད་གྲགས་ཆེ་བྱས། རྒྱ་གར་ནུབ་ཕྱོགས་ལ་སློབ་དཔོན་ཀླུ་སྒྲུབ་སྐད་གྲགས་ཆེ་བྱས། རྒྱ་གར་བྱང་ཕྱོགས་ལ་སློབ་དཔོན་གཞོན་ནུ་ལེན་ཀུ་མཱ་ར་ལབ་ཏ་ཟེར་ཡག་དེ་སྐད་གྲགས་ཆེ་བྱས་ནས། ཁོང་རྣམ་པ་བཞི་ལ་ཡང་འཇིག་རྟེན་གསལ་བའི་གི་ཉི་མ་བཞི་ཟེར་བྱས། གང་ལྟར་མགོན་པོ་ཀླུ་སྒྲུབ་དང་འཕགས་པ་ལྷ་དང་དེ་ཚོ་ལ་ག་རེ་ཞུ་དོ་མཉམ་པ་དེ་འདྲས་ཀྱི་མཁས་པ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེའི་དབང་གིས་ཨ་ནི་ག་རེ་ཞུ་ཐེངས་གཅིག་རྒྱལ་པོ་གཅིག་གིས་སློབ་དཔོན་འདི་གི་ཡོན་ཏན་ཐོས་ནས་པའི་དམག་གི་དཔུང་དང་བཅས་ནས་དམག་ཁོ་རང་ཁྲིད་ཡོང་བྱས། སློབ་དཔོན་ག་རེ་སྟག་ཤི་ལ་ཟེར་ཡག་གི་ལུང་པ་དེ་ལ་ཡང་དམག་ཁོ་རང་བརྒྱབ་བྱས་ནས་སློབ་དཔོན་འདི་པའི་བཙན་པོ་དབང་ཡོད་བྱས་ནས་ཁོ་རང་གི་ལུང་པ་ལ་ཕར་གདན་འདྲེན་ཞུས་བྱས། ཨ་ནི་གདན་འདྲེན་ཞུས་ནས་ཨ་ནི་ལུང་པ་དེ་ཁོ་རང་གི་གཙུག་ལག་ཁང་བརྩིགས། དེ་འདྲས་བྱས་ནས་ད་གང་ལྟར་སློབ་དཔོན་དེ་ལ་ཡང་བཞུགས་བཅུག་པ་དེ་འདྲས་ཀྱི་གནས་ཚུལ་ཡོད་རེད་གསུངས་འདུག་ཨ། ད་ག་ནང་བཞིན་ད་ལྟ་ཏཱ་ར་ནཱ་ཐའི་གི་རྒྱ་གར་ཆོས་འབྱུང་ནང་ལོགས་ལས་མདོ་སྡེ་པའི་སློབ་དཔོན་ནུབ་ཕྱོགས་སུ་བཙུན་པ་གཞོན་ནུ་ལེན་ཞེས་བྱ་བ་བྱུང་ཞེས་གསུངས་འདུག་ཨ། ད་ཁོང་གིས་མཛད་བཞག་པའི་གི་གཞུང་དེ་ག་རེ་རེད་ལབ་ན། མདོ་སྡེ་རྒྱན་ནམ་དཔེའི་ཕྲེང་བ་ཟེར་ཅིག་མདོ་སྡེ་རྒྱན་ནམ་དཔེའི་ཕྲེང་བ་ཟེར་ཡག་གི་དེ་གཞུང་དེ་རྒྱ་ནག་སྐད་ལ་ཡང་ཡོད་བསྡད་པ་ཞིག་རེད། རྒྱ་ནག་སྐད་ལ་སུས་བསྒྱུར་བ་རེད་ཟེར་ལབ་ན་ལོ་ཆེན་གཞོན་ནུའི་མཚོའམ་ཀུ་མཱ་ར་ཇི་བ་གིས་བསྒྱུར་བཞག་པ་ཞིག་རེད། ཡིན་ན་ཡང་དེའི་གི་མཛད་བྱང་གི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། རྒྱ་ནག་གིས་བསྒྱུར་བཞག་པའི་གི་གཞུང་དེའི་མཛད་བྱང་ནང་ལོགས་ལ་སློབ་དཔོན་རྟ་དབྱངས་ཀྱིས་མཛད་པ་ཡིན་གསལ་པོ་བྲིས་ཡོད་རེད། ཡིན་ན་ཡང་ཕྱིས་སུ་དུས་རབས་20པའི་ནང་ལོགས་ལ་ཡང་ རྒྱ་ནག་ད་དེང་སང་འདི་ཤིན་ཅང་ཟེར་ཡག་འདུག་བ། རྒྱ་ནག་ནང་ལོགས་ཤིན་ཅང་ཟེར་ཡག་ལུང་པ་ཅིག་ཡོད་རེད་པ། ཡུ་གུར་གྱི་མི་རིགས་བསྡད་སའི་གི་ལུང་པ་ཅིག་ཡོད། ས་ཆ་ཅིག་ཡོད་རེད་པ། ཨ་ནི་དེ་ནས་ཐོན་པའི་གི་ད་གཞུང་འདི་གི་ལེགས་སྦྱར་གྱི་རྒྱ་དཔེ་ཅིག་རྒྱ་དཔེ་ཆ་ཚང་ཡོད་ས་མ་རེད། རྒྱ་དཔེ་ཐོར་བུ་ཅིག་རྙེད་པ་རེད། དེའི་གི་མཛད་བྱང་གི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། སློབ་དཔོན་གཞོན་ནུ་ལེན་གྱིས་མཛད་པ་ཡིན་ཞེས་བྱས་གསུངས་ཡོད་རེད། ད་ནང་བཞིན་དེང་སང་གི་མཁས་པ་མང་པོ་ཞིག་གིས་གཞུང་དེ་ལ་ཞིབ་འཇུག་བྱས་ཡོད་དུས། གཞུང་དེའི་ནང་ལོགས་ལ་ཡ། རུ་དྲ་དཱ་མན་ཟེར་ཡག་གི་རྒྱལ་པོ་ཅིག་གི་མིང་བཏོན་ཡོད་རེད། དེ་རྒྱལ་པོ་དེ་སྤྱི་ལོ་120་དང་150འི་བར་དུ་ལ་ཡང་བྱུང་བསྡད་པའི་རྒྱལ་པོ་ཆགས་བསྡད་ཡོད་རེད། དེའི་རྒྱལ་པོ་དེ་སློབ་དཔོན་རྟ་དབྱངས་ལས་ལོ་150་ཙམ་གྱི་ཕྱི་བ་ཅིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕལ་ཆེར་གཞུང་དེ་སློབ་དཔོན་རྟ་དབྱངས་ཀྱིས་མཛད་པ་ཡིན་ས་མ་རེད་ཞེས་བྱས། དེ་འདྲ་ཡིན་དུས་ཙང་ན་ཕལ་ཆེར་སློབ་དཔོན་གཞོན་ནུ་ལེན་གྱིས་མཛད་པ་རེད་ཟེར་ཡ་དེ་ཏོག་ཙམ་ཅིག་ག་རེ་རེད། དཔང་རྟགས་ཆེ་ཡོད་པ་འདྲ་པོ་ཞིག་དེ་འདྲའི་ངོས་འཛིན་བྱེད་ཀྱི་ཡོད་པ་འདྲ། ད་དེ་གི་སློབ་དཔོན་གཞོན་ནུ་ལེན་དེ་ཞུས་ཟིན་བྱས། ད་དེ་ནས་གཉིས་པ་དེ་སློབ་དཔོན་དཔལ་ལེན་ཞུ་ཡ་དེ་རེད། སློབ་དཔོན་དཔལ་ལེན་ཞུ་ཡ་དེ་ཤྲི་ལབྡ་ཟེར་ཡ་དེ་རེད་པ། ཤྲི་ལབྡ་ཟེར་ཡ་དེ། ཤྲི་ལབྡ་ཟེར་ཡ་ཁོང་དེ་ག་རེ་ཟེར་ན། ཁོང་བྱོན་ཡག་གི་དུས་ཚོད་དེ་ཕལ་ཆེར་སྤྱི་ལོའི་གི་དུས་རབས་བཞི་པའི་སྐབས་སུ་བྱུང་བསྡད་པ་བྱས། རྒྱ་གར་ནུབ་ཕྱོགས་སུ་སྐུ་འཁྲུངས། ཁོང་སློབ་དཔོན་གཞོན་ནུ་ལེན་ཟེར་ཡ། ད་གིན་སློབ་དཔོན་གཞོན་ནུ་ལེན་ཟེར་ཡ་དེ་གི་སློབ་མ་ཆགས་རེད། ད་ནང་བཞིན་མདོ་སྡེ་པའི་གི་ད་བསྟན་པ་གསང་བར་མདོ་སྡེ་པའི་གི་ལུགས་དེ་ཨ་ནི་དར་ཞིང་རྒྱས་པ་མཛད་མཁན་འདྲ་པོ་དེ་སློབ་དཔོན་དེ་ཆགས་བསྡད་ཡོད་རེད། ད་ལྟ་སློབ་དཔོན་འདུས་བཟང་གིས་མཛད་བཞག་པའི་གི་མངོན་པའི་གཞུང་ཡོད་རེད་པ། རྒྱ་ནག་སྐད་ལ། བོད་སྐད་ནང་ཡོད་མ་རེད། སློབ་དཔོན་འདུས་བཟང་གིས་མཛད་བཞག་པའི་གི་མངོན་པའི་གི་གཞུང་གི་ནང་ལོགས་ལ་ཡ་ཨ་ནི་བཙུན་པ་དཔལ་ལེན་ཞེས་བྱས་གུས་ཞབས་དང་བཅས་ནས་ཨ་ནི་ཁོང་ལ་ཡ་ད་གུས་ཞབས་དང་བཅས་ནས་མཚན་དེ་འབོད་ཡོད་རེད། ད་ནང་བཞིན་རྒྱ་ནག་གི་གསུང་རྒྱུན་ལ་ཡ་ད་གིན་གོང་ལ་ཡ་དེ་སློབ་དཔོན་ཞོན་ཙང་གི་ལམ་ཡིག་ནང་ལོགས་ལ་འཛམ་གླིང་གསལ་བའི་ཉི་མ་བཞི་ཟེར་ཡ་ཅིག་ཡོད་རེད་པ། དེའི་སྒང་ལ་ཡ་ད་ལྟ་སློབ་དཔོན་དཔལ་ལེན་ཟེར་ཡ་དེ་བསྣན་ཡོང་དུས་ཙང་ནས་བསྟན་བཅོས་མཁན་པོ་ལྔ། དེ་འདྲས་ཀྱི་ག་རེ་ཞུ་རེད་ཅིག་ཡང་ཐ་སྙད་བྱེད་སྟངས་ཅིག་ཡོད་རེད། ད་ནང་བཞིན་ཏཱ་ར་ནཱ་ཐའི་རྒྱ་གར་ཆོས་འབྱུང་ནང་ལོགས་ལས་ཁ་ཆེའི་ཡུལ་དུ་མདོ་སྡེ་པའི་སློབ་དཔོན་ཆེན་པོ་བཙུན་པ་དཔལ་ལེན་རྣམས་བྱུང་ཞེས་གསུངས་འདུག་བ། ད་ཁོང་གིས་གཞུང་ག་རེ་དཔེ་ཆ་ག་རེ་བརྩམས་ཡོད་རེད་ཟེར་ན། མདོ་སྡེ་པའི་བྱེ་བྲག་ཏུ་བཤད་པའི་བསྟན་བཅོས་ཟེར་ཡ་ཅིག་ད་ག་ད་མདོ་སྡེ་པའི་གི་གཞུང་གལ་ཆེན་པོ་ཞེ་པོ་ཅིག་མཛད་ཡོད་རེད། དཔེར་ན་ང་རང་ཚོ་ཐམས་ཅད་ཡོད་ན་ལ་ཡ་ཐམས་ཅད་ཡོད་ནའི་གི་དེ་ཡོད་རེད་པ། ག་རེ་ཟེར། བྱེ་བྲག་ཏུ་བཤད་པ་ཆེན་པོ་ཟེར་ཡ་ད་གཞུང་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། ད་དེ་འདྲ་པོ་འདྲ་པོ་ཅིག་གིས་མདོ་སྡེ་པའི་བྱེ་བྲག་ཏུ་བཤད་པའི་བསྟན་བཅོས་ཟེར་ཡ་ཅིག་མཛད་ཡོད་རེད། ཡིན་ན་ཡང་དེའི་དཔེ་རྒྱུན་ད་ལྟ་ལྷག་ཡོད་མ་རེད་གསུངས། ད་དེ་ནས་མདོ་སྡེ་པའི་གི་སློབ་དཔོན་གསུམ་པ་དེ་ག་རེ་ཟེར་ན་སློབ་དཔོན་འཕྲོག་བྱེད་གོ་ཤ། ཧ་རི་ཝར་མན་ཟེར་དེ། ཧ་རི་ཝར་མན་ཟེར་དེ་རེད། ཧ་རི་ཝར་མན་ཟེར་གི་མཁས་པ་དེ་རེད། ད་དེ་དུས་རབས་གསུམ་པ་ནས་བཞི་པའི་བར་དུ་ལ་ཡང་བྱུང་བསྡད་པ་བྱས། རྒྱ་གར་ཡུལ་དབུས་ཀྱི་མི་ཡིན་པ་བྱས། ཁོང་ཡང་སློབ་དཔོན་གཞོན་ནུ་ལེན་གྱི་སློབ་མ་ཆགས་བསྡད་ཡོད་ས་རེད། སློབ་མའི་ནང་ལོགས་ནས་སློབ་མ་གལ་ཆེ་ཆགས་བསྡད་ཡོད་ས་རེད། ད་དེ་ནས་ཕྱིས་སུ་ཁོང་ཐམས་ཅད་ཡོད་ནའི་གི་གཞུང་དཔེ་རྙོག་དྲ་ཚ་བ་དེ་ཚོ་ལ་ཞེ་དྲག་མ་དགའ་ཆགས་བྱས་ནས། ད་ལྟ་པ་ཏ་ལི་པུ་ཏྲའམ་མེ་ཏོག་རྒྱས་པའི་གྲོང་ཁྱེར་ལ་ཕེབས་བྱས་ནས་ཕལ་ཆེན་སྡེ་པའི་གཞུང་དང་ཐེག་པ་ཆེན་པོའི་གི་ཤིན་ཏུ་རྒྱས་པའི་མདོ་སྡེ་དེ་ཚོ་ལ་ཡང་སྦྱངས་བྱས་ནས། ཐེག་པ་ཆུང་ངུ་དང་ཐེག་པ་ཆེན་པོའི་གི་གཞུང་ལུགས་ཐམས་ཅད་ཀྱི་བཅུད་བསྡུས་བཞག་པའི་གི་གཞུང་བདེན་པར་གྲུབ་པ་ཟེར་ཡག་ཅིག་གི། བདེན་པར་གྲུབ་པ་ཟེར་ཡག་ཅིག་གི་དེ་འདྲའི་ཅིག་གི་གཞུང་ཅིག་མཛད་ཡིན་པ་རེད། སཏྱ་སིདྡྷི་སུ་ཏྲ། ཤཱསྟྲ་ཟེར་དེ། སཏྱ་སིདྡྷི་ཤཱསྟྲ་ཟེར་དེ་མཛད་ཡིན་པ་རེད། ད་དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། མདོ་སྡེ་པ་དང་ཕལ་ཆེན་སྡེ་པ་ནས་བཟུང་སྟེ་ཐེག་པ་ཆེན་པོའི་བར་གྱི་ལྟ་གྲུབ་ཚང་མ་ལོ་པའི་ཟུང་འབྲེལ་བྱས་ནས་གསུངས་ཡོད་པ་བྱས། གཙོ་བོ་དགག་པ་སྐྱོན་ས་དེ་ཐམས་ཅད་ཡོད་ན་དགག་པ་སྐྱོན་འདུག་ག། ཁོང་གི་གཞུང་འདི་བརྩམས་ཚར་བའི་རྗེས་ལ་ཡ། ད་ལྟ་གཞུང་འདི་མེ་ཏོག་རྒྱས་པའི་གྲོང་ཁྱེར་འམ་པ་ཏ་ལི་པུ་ཏྲ་ལ་ཡ་གཞུང་འདི་སྐད་གྲགས་ཆེན་པོ་ཞེ་པོ་བྱུང་བ་རེད། སྐད་གྲགས་ཆེན་པོ་བྱུང་། ཨ་ནི་ཕྱིས་སུ་རྒྱ་ནག་སྐད་ལ་ཡང་བསྒྱུར་བྱས་ནས། ད་ལྟ་གཞུང་འདི་རྒྱ་ནག་སྐད་ལ་བསྒྱུར་བ་ཙམ་དུ་མ་ཟད་བདེན་པར་གྲུབ་པའི་ལུགས་ཟེར། བདེན་པར་གྲུབ་པའི་གྲུབ་མཐའ་ཟེར་ཅིག་དེ་འདྲའི་ཅིག་རྒྱ་ནག་ལ་བྱུང་ཡོད་རེད། སྔོན་མ། དེང་སང་ད་ཡོད་ན་མེད་ན་ཧ་གོ་མ་སོང་། ཡིན་ནའི་སྔོན་མ་དེ་འདྲ་བྱུང་ཡོད་རེད། ད་དེའི་གཞུང་དེ་ག་རེ་ཞུ་དགོས་རེད། ད་མདོ་སྡེ་པའི་གི་ལུགས་ག་ཞིབ་འཇུག་བྱེད་ཡག་ལ་གལ་ཆེན་པོ་ཆགས་བསྡད་ཡོད་ས་རེད། གང་ཡིན་ཟེར་ན་ང་ཚོ་བོད་སྐད་ནང་ལོགས་ལ་མདོ་སྡེ་པའི་ལུགས་གཙང་མ་ཅིག་ཡོད་མ་རེད་པ། ད་ལྟ་བདེན་པར་གྲུབ་པའི་ཟེར་ཡག་གི་བསྟན་བཅོས་དེ་མདོ་སྡེ་པའི་ལུགས་གཙང་མ་རང་དུ་ཆགས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ཁོ་རང་མདོ་སྡེ་པའི་རྒྱབ་ལྗོངས་ཡོད་བསྡད་མཁན་ཅིག་གི་མཁས་པ་ཅིག་གིས་མཛད་པ་ཡིན་ཙང་ག་ལ་གང་འཚམ་ཅིག་གི་མདོ་སྡེ་པའི་གི་ལུགས་མང་པོ་ཅིག་གི་ནང་ལོགས་ལ་གསལ་གྱི་ཡོད་པ་འདྲ། མ་གཏོགས་ང་ཚོ་བོད་པའི་ནང་བོད་པའི་སྐད་ལ་ཡང་མདོ་སྡེ་པའི་ལུགས་གཙང་མ་ཟེར་ནའི་འདྲ་དང་མདོ་སྡེ་པའི་གི་ད་རྒྱབ་ལྗོངས་དེ་འདྲ་ཡོད་བསྡད་མཁན་ཅིག་གི་མཁས་པས་མཛད་བཞག་པ་དེ་དཀོན་པོ་རུ་བྱེད་འོར་བ། ད་དེ་འདྲ་ཞིག་རེད་ཤག་ལགས་སེ། ད་དེ་ནས་འདིའི་རྗེས་ལ་ཡང་ད་ག་རེ་ཞུ་ཡག་འདུག་ཟེར་ན། དཔེར་ན་སློབ་དཔོན་སྐནྡྷི་ལ་དང་སློབ་དཔོན་དབྱིག་གཉེན་དང་སློབ་དཔོན་འདུས་བཟང་དང་འདི་ཚོའི་སྐོར་ཅིག་ཞུ་ཡག་འདུག་དེ་ཡིན་ནའི་ད་དེ་རིང་འདི་ག་ཙམ་ལ་ཡག་པ་མཚམས་བཞག་བཞག་ན་ཡག་ག་མེད་འགྲོ། ད་ལོ་རྗེས་མ་ཨ་ནི་ག་རེ་ཞུ་རེད། ཞུ་ཡག་རུ་བྱས་ན་ཡག་ག་མེད་འགྲོ་བསམ་བསམ་རུ་ཞིག་འདུག་གཞན་མ་གཏོགས་ཡང་དེ་དུས་ཚོད་བཀག་བསྡད་ནས་ཆོག་ས་གི་མི་འདུག་དེ་འདྲ་རུ་བྱས་ཤག་ད་ད་དུང་ཡིན་ནའི་ད་ཞུ་ལྔ་དྲུག་དྲུག་བདུན་ཅིག་བཤད་ཡག་ཡོད་རེད། ཡིན་ནའི་ད་དེ་ཞུ་མི་དགོས་བྱས་རེད་པ། ད་ལོ་རྗེས་མ་བཤད་ཡག་བྱས། ཨ་ནི་ད་རེས་དབྱར་ཆོས་ཆེན་མོ་འདི་ཨ་ནི་ད་དང་པོ་འགོ་བཙུགས་པའི་སྐབས་ལ་ད་ཁོ་ཞེ་དྲག་བར་ཆད་རུ་གས་བྱུང་མ་སོང་། ད་ཡིན་ནའི་དཀྱིལ་དུ་བ་ཏིས་ཅིག་ག་ཤོད་གློ་བུར་དུ་ཅིག་ལས་ཀ་རུ་ཐོན་གནས་ཚུལ་རུ་བྱུང་བྱས་ཡང་ང་ཅིག་ག་ཤོད་ཡང་ཆོས་ཐུན་གཉིས་ཙམ་ཅིག་མཚམས་བཞག་དགོས་ཡ་རུ་བྱུང་སོང་ཨ། ཕྱིར་འཐེན་བྱེད་དགོས་ཡ་རུ་བྱུང་སོང་ཨ། དེ་འདྲ་ཡིན་དུས་ཙང་ནས་ད་ཡིན་ན་ཡང་ཡང་ཁོ་མ་འོངས་པ་ལ་ཡང་མུ་མཐུད་ནས་བཤད་ཡ་ཡིན་དུས་ཙང་ནས་ད་དམིགས་བསལ་དེ་ག་ཤོད་དམིགས་བསལ་འདུག་ཟེར་མཁན་མི་འདུག་ད་གང་ལྟར་དེ་རིང་ད་རེས་ཀྱི་ད་དབྱར་ཆོས་ཆོས་ཐུན་འགྲོ་དེ་ད་ད་ག་ཙམ་ནས་མཚམས་བཞག་བཞག་ན་ཨ་ནི་ལོ་རྗེས་མ་ལ་ཡང་ད་མུ་མཐུད་ནས་ཞུ་ཆོག་པ་རུ་དེ་འདྲས་ཅིག་ཞུ་གི་ཡིན།